一切威德现前瑞喜寂灭 མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁྱེན་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། འཇིགས་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁྱེན་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། འཇིགས་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁྱེན་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་སྤྱན་རས་གཟིགས། འཇིགས་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁྱེན་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། འཇིགས་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁྱེན་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། འཇིགས་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁྱེན་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། འཇིགས་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁྱེན་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་ ཆེན་སྤྱན་དབང་པོ་འཇམ་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། འཇིགས་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། འཇིགས་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། འཇིགས་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་སྤྱན་རས་གཟིགས། འཇིགས་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། འཇིགས་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་གསོལ་བ། 大众请起立。དམིགས་མེད་བརྩེ། འཇིགས་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་དམིགས་མེད་བརྩེ་བའི་ ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། འཆི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། 礼敬尊者三拜。 心经观自在菩萨，甚深般若波罗蜜多时，照见五蕴皆空，度一切苦厄，舍离愔舍不异空，空不异色，色即是空，空即是受想行识亦复如是。舍利子，是诸法空相，不生不灭，不垢不净，不增不减。是故空中无色，无受想行识，无眼耳鼻舌身意，无色声香味触法，无眼界乃至无意识界，无明亦无明尽，乃至无无漏世尽，无苦集灭道，无智亦无得，一无所得。菩萨陀，以般若波罗蜜多故，心无挂碍，无挂碍故无有，远离颠倒梦想，究竟涅槃。三世诸般若波罗蜜多故，得阿耨多罗三藐三菩提。故知般若十大神咒、十大明咒、十无上咒、十无等等咒，能除一切苦，真实不虚。弥陀咒，其所咒也。菩提萨婆云霞三藏诸烦恼愿得智慧者。ཡ་ད་ད་རེས་ད་ནི་ཐེངས་འདིའི་ད་ཆོས་འབྲེལ་ཉི་མ་ཐ་མ་དེ་ཆགས་བསྡད་ཡོད་རེད། ཨེ་ནི་དེ་རིང་དེ་ཁྱེད་རང་ཚོ་རྐང་ཨེ་ནི་ཐའེ་ཝན་ནས་ཡོང་བསྡད་པའི་ཁྱེད་རང་ཚོ་ད་ཆོས་ཚོགས་མི་སྣ་ཚོ་བྱས། ཨེ་ནི་དེའི་གཡས་གཡོན་ནས་ཆེས་དད་མོས་ཀྱི་ཐོག་ནས་ཨེ་ནི་དེ་འཛོམས་བསྡད་པ་མང་པོ་ཅིག་ད་ཡོད་ཙང་། ཨེ་ནི་དེ་རིང་དེ་ད་མཇུག་ཏུ་དགེ་བ་དེ་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་ངས་འབོག་ཆོག་བྱེད་དགོས་བསམ་དྲན་བྱུང་། ང་རང་ཆ་བཞག་ན་བྱང་ཆུབ་སེམས་དཔའི་སྡོམ་པ་ཉིན་ལྟར་རེ་བཞིན་སྨོན་ལམ་བརྒྱབ་བྱས་སྡོམ་པ་ལེན་གྱི་ཡོད། བྱང་ཆུབ་སེམས་དཔའི་སྡོམ་པ་ཨེ་ནི་བླངས་ན་ཨེ་ནི་རྩ་ལྟུང་18། ཉེས་བྱས་46་བྱས་ནས། རྩ་ལྟུང་18། བདག་བསྟོད་གཞན་སྨོད་ཆོས་རྣམས་མི་བདེན་ཞིང་། བཤགས་ཀྱང་མི་ཉན་ཐེག་ཆེན་སྤོང་བ་དང་། དཀོན་མཆོག་དཀོར་འཕྲོག་ཆོས་སྤོང་ངུར་སྨྲིག་འཕྲོག་མཚམས་མེད་ལྔ་དང་ལོག་ལྟ་དྲང་སྲོང་བཤགས། མ་སྦྱངས་སྟོང་ཉིད་བསྟན་དང་རྫོགས་བྱང་དུ། སོ་ཐར་སྤོང་དང་བརྙས་སྨོད་ཟབ་བརྫུན་སྨྲ། མཆོག་གསུམ་དཀོར་ལེན་ཁྲིམས་ངན་ཆགས་སེམས་གཏོང་། ཉེས་དམིགས་མི་ལྟ་སྤྱོད་འདོད་མ་ལོག་ལྟ། གང་བཀུར་ངོ་ཚ་ཁྲེལ་མེད་ཀུན་དཀྲིས་བཞི་ཟེར་ནས། རྩ་ལྟུང་18་ལ་ཀུན་དཀྲིས་བཞི་ཚང་ན་རྩ་ལྟུང་ཆ་ཚང་ཆགས་ཀྱི་ཡོད་རེད། ཡང་ཀུན་དཀྲིས་བཞི་ཆ་ཚང་མ་ཚང་ན་ཡང་རྩ་ལྟུང་རང་ད་མ་ཡོང་ངེས་བཟོ་འདྲ་ཅིག་ཡིན་ནའི་ད་བྱང་ཆུབ་སེམས་གཏོང་གི་རྩ་ལྟུང་དེ་བཞི་འཇིགས་ཞུ་ཆགས་པ་རེད། ས་ང་རང་ཚོ་ད་ཉིན་རེ་བཞིན་དུ་ཅིག་སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱི་ད་མིའི་རྗེས་འབྲང་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཁོ་རང་གི་ཉམས་བཞེས་གནང་ནས་སྤངས་རྟོགས་མཐར་ཕྱིན་པ་ཡོང་ཡག་གི་ལམ་གཙོ་བོ་དེ་ག་རེ་ཡིན་པ་ཁོ་རང་གི་ཉམས་མྱོང་གི་ཐོག་ནས་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡག་དེ་ད་ང་ཚོའི་པའི་ཉམས་ལེན་བྱེད་ཡག་གཙོ་བོ་ཆགས་བསྡད་ཡོད་རེད། བཅོམ་ལྡན་འདས་ཁོ་རང་དེ་ཉམས་བཞེས་གནང་ནས་ཨ་ནི་གྲངས་མེད་གསུམ་གྱི་ཚོགས་བསགས་མཐར་མངོན་པར་རྫོགས་པར་སངས་རྒྱས་ནས་ད་དུས་ད་ལྟ་ཡིན་ན་ཡང་བཅོམ་ལྡན་འདས་ཀྱི་འོ་ད་པའི་གསུང་གི་འོད་ཟེར་དེ་པའི་འཛམ་བུ་གླིང་ཀུན་ལ་ཡག་ཏུ་ཁྱབ་བསྡད་མཁན་ཅིག་གི་ད་ཆགས་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོ་ཅིག་ཉིན་རེ་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡག་ཅིག་བྱུང་བ་ཡིན་ན་ཕན་ཐོགས་ཆེན་པོ་ཞེ་དྲག་རེད། ད་བཤད་མ་ཐག་པ་ནང་བཞིན་ང་རའི་ངོས་ནས་ཆ་བཞག་ན་ཉིན་ལྟར་རེ་བཞིན་བྱང་ཆུབ་སེམས་དཔའི་སྡོམ་པ་ལེན་གྱི་ཡོད། ཨ་ནི་སྔགས་ཀྱི་སྡོམ་པ་ཡང་ལེན་གྱི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་དེ་མཇུག་ཏུ་དགེ་བ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་འབོག་ཆོག་བྱེད་དགོས་བསམ་དྲན་བྱུང་། ད་སྔོན་ལ་འདི་རྣམ་འགྲེལ་གྱི་བཤད་པའི་ཚིག་ག་ནས་རེད་གོ། ཆགས་སོགས་རང་བཞིན་ཐམས་ཅད་ཀྱི་རེད། རྣམ་འགྲེལ་རྩ་བ། ཕལ་ཆེར་དེ་མིན་འགྲོ། གོ་དེ་རེད་པས། དེ། ད་ངས་ལ་རྣམ་འགྲེལ་རྩ་བའི་ལུང་ད་འཕྲོ་ཏོག་ཙམ་ལས་བསྡད་པ་རེད། དེ་མ་ཅིག་ཤར་རྒྱག་ཀློག་བཞག་ན། ཆགས་སོགས་རང་བཞིན་ཐམས་ཅད་ཀྱི། ཆོས་ཡིན་པ་ཡང་འདོད་ན་ཀོ། ནུས་མེད། དེ་ལས་བརྩེ་ཡིན། སྐྱོབ་ལས་དེ་ཉིད་དང་ལྡན་དང་། དེ་དེ་དེ། ད་རྙེད་ཀྱི་མི་འདུག་ག། ཨོ། ཁ་སང་ཨ་མདའ། རྣམ་འགྲེལ་རྩ་བའི་ཨ་མདའ། ལེའུ་གཉིས་པ་ཨ་མདའ་འཕྲོ་ཏོག་ཙམ་དེ་ཡོད་ཡོད། སྐྱོབ་ལས་དེ་སྙེད་དང་ལྡན་དང་། མ་ལུས་ཁྱད་པར་མཁྱེན་པར་གྲུབ། གཤེགས་པ་རྟོགས་པའི་དོན་བྱེད་དེ། དེ་ཕྱིར་ཤེས་རབ་དཔའ་དང་སློབ། མི་སློབ་ལས་ལྷག། ད་སྐྱབས་འགྲོའི་སྐོར་ཐུན་མོང་མ་ཡིན་པ་ཞིག་ཐོན་ཡོང་གི་འདུག་བ། གཞན་དོན་མཁྱེན་སྦྱོར་དེ་སྟོན་པ། དེ་ལས་བརྩེ། གཞན་དོན་ངོར། དོན་གྲུབ་མཛད་པ་མི་འདོར་ཕྱིར། བརྩེ་བས་ལེགས་དང་ཡེ་ཤེས་ལས་མེད་བདེན་པ་གསུང་བྱེད་སྒྲུབ་བྱེད་ཅེས། དེ་གསུང་བར་ཡང་མངོན་སྦྱོར་ལྡན། གང་ཕྱིར་དེ་རྣམས་ཚད་མ་ཉིད། དེ་ལྟའི་དངོས་དོན་བསྟོད་པ་ནི། དེ་ཡི་བདེན་པ་ཉིད་ལས་ནི། ཚད་མས་དེ་ཉིད་གྲུབ་དོན་ཏེ། རྗེས་སུ་དཔག་པ་མི་ལྡོག་ཕྱིར། ཅུང་ཟད་སྐྱེ་བའི་བདག་ཉིད་ཅན། གང་དེ་ཐམས་ཅད་འགག་ཆོས་ཅན། ཞེས་སོགས་རྣམ་པ་དུ་མར་ནི། འདི་ཡི་སྦྱོར་བའང་མཐོང་ཕྱིར། མཐོང་ཕྱིར་རོ། མེད་ན་མི་འབྱུང་མཚན་ཉིད་ཅན། རྟགས་ནི་རྗེས་དཔག་རྟེན་ཡིན་ནོ། སྒྲུབ་བྱེད་གཏན་ཚིགས་ཁྱད་པར་གནས་པའི་རྟེན་ཕྱིར་དེ་ཡང་གསལ་བར་བྱེད་པའི་ཚད་མ་རྣམ་འགྲེལ་གྱི་ཚིག་ལེའུར་བྱས་པ་ལས་ཚད་མ་གྲུབ་པ་ཞེས་བྱ་བ་ལེའུ་གཉིས་པའོ། ད་དེ་བཞག་བཞག་ཡིན། ད་དེ་རིང་ད་སེམས་བསྐྱེད་ཞུ་ཡག་བྱས་ནས། ད་དེ་རིང་ཨེ་ནི། སྤྱོད་འཇུག་གི་ཚིག་དེ་ཚོ་འདྲ་ཞེ་དྲག་རྣོ་པོ་རེད་པ། སྤྱོད་འཇུག་གི་ད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཛམ་བུ་གླིང་འདི་གང་གིས་བཀྲ་མི་ཤིས་པ། ཅིག་གི་དེ་ཚོའི་གྲས་ཚང་མ་ལོ། ང་བྱས་ནས་སོ་སོའི་བདེ་བ་བདེ་སྐྱིད་དེ་གཙོ་བོ་བརྩིས་ནས་ཡོང་གི་ཡོད་པ་འདི་གིས་བྱེད་ཀྱི་ཡོད་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཛམ་བུ་གླིང་འདི་གང་གི་གཅིག་གི་བདེ་སྐྱིད་ཅེས་ག་ད་པའི་བཀྲ་ཤིས་པ་རུ་ཚང་མ་ལོ། གཞན་ལ་ཕན་པའི་འོ་དེ་འདྲ་གི་བརྩེ་བའི་བློ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། ད་སངས་རྒྱས་བཅོམ་ལྡན་འདས་དང་དེའི་རྗེས་འབྲང་གི་ཨེ་ནི་སེམས་དཔའ་ཆེན་པོ་དེ་ཚོའི་གྲས་དེ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཉམས་ལེན་གནང་ནས་ཨེ་ནི་ཐུགས་ཞེ་ས་མ་ཞུས་ན་ཐུགས་རྒྱུད་པའི་ཇེ་ཐུལ་ཇེ་ཐུལ་ཇེ་ཐུལ་ཨེ་ནི་ས་ལམ་གྱི་རྟོགས་པ་རིམ་གྱིས་བགྲོད་ནས་འགྲོ་ཡ་ཅིག་བྱུང་བ་རེད། ཨེ་ནི་ང་རང་ཚོ་རང་གཅེས་འཛིན་པའི་ཁོག་པའི་དབུས་ལ་བཅངས་ནས་ལྷ་ཅིག་བསྒོམས་ནའི་རང་གཅེས་འཛིན། སྟོང་ཉིད་ཅིག་བསྒོམས་ནའི་རང་གཅེས་འཛིན། བྱང་ཆུབ་ཀྱི་སེམས་སྒོམ་དུས་རང་གཅེས་འཛིན་ཕུག་དེ་བཞག་བྱས་ང་ཚོ་སྒོམ་བསྡད་མཁན་ཅིག་ཆགས་ཀྱི་འདུག་ག། བྱས་ཙང་ཀ་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་ཤེས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། བྱས་ད་གསུང་ཡག་དེ་རེད། ད་གང་ལྟར་ཅིག་གཞན་གཅེས་པར་འཛིན་པ་དེ་གཅེས་པར་འཛིན་ཡག་ཟེར་མཁན་དེ་ཆོས་ཀྱི་བསླབ་བྱ་གཙོ་བོ་ཅིག་རེད་ལ། འཇིག་རྟེན་མི་ཆོས་བསྟུན་པ་ཡིན་ནའི་གཞན་དོན་སྒྲུབ་ཡག་ཟེར་མཁན་དེ་འཇིག་རྟེན་མི་ཆོས་ཀྱི་ཐོག་ནས་བཤད་ནའི་ཞེ་དྲག་ཡག་པོ་རེད། ས་ད་ང་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་ཀྱི་སེམས་ད་ཉམས་ལེན་བྱས་ནས་མི་སེམས་པ་བཟང་པོ་ཅིག་གིས་ཀུན་ལ་བོད་ཀྱི་ཕན་བཏགས་མཁན་ཅིག་གིས་ད་བྱེད་དགོས་ཡ་དེ་འདྲ་རེད་ཤག། ཨོ་རྒྱུ་མཚན་ཨ་འདྲ་ཞུ་ཡག་གི་འཇིག་རྟེན་བདེ་བ་ཞེས་པ་དེ་ཀུན་ཞེས་འཇིག་རྟེན་སྡུག་བསྔལ་ཞེས་པ་མང་དུ་བཤད་དོན་མེད་ཅིང་བྱིས་པ་རང་ཡང་ཐུབ་པ་གཞན་འདི་གཉིས་ཀྱི་ནི་ཁྱད་པར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་ཤེས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། བདག་གཞན་ནང་ནས་གཞན་གྱི་བདེ་སྡུག་དེ་གལ་ཆེ་བརྩི་ཡ་གཅིག་གི་བསམ་བློ་ཞིག་མེད་ན། སྲིད་པ་འཁོར་བ་ལ་འཁོར་བའི་རིང་ལ་ཡིན་ནའི་བདེ་བ་བདེ་སྐྱིད་ཡོང་ཡ་མི་འདུག་ག། རང་གཅིག་པུ་བསམ་བློ་བཏང་བསྡད་ན། ཨེ་ནི་ཆོས་ཁས་མ་བླངས་མཁན་གྱི་མི་ཞིག་ཡིན་པ་ཡིན་ནའི་རང་གཅིག་པུ་བསམ་བློ་བཏང་བསྡད་ན་བདེ་སྐྱིད་ཡོང་ཡ་མེད་བསྡད་པ། གང་ལྟར་ག་ཚོད་ཐུབ་ཐུབ་ཀྱིས་སོ་སོ་ཡོད་སའི་ཁོར་ཡུག་འདི་གི་གཞན་དག་ལྷག་པར་དུ་ཡ་མི་སྐྱོ་བ་དེ་ཡི་དེ་ལ་ཡ་ཅི་བསམ་པ་རྣམ་དག་གིས་རོགས་བྱེད་ཡ་བྱུང་ན་དངོས་གནས་ད་བདེ་སྐྱིད་ཀྱི་རྩ་བ་ཆགས་བསྡད་ཀྱི་ཡོད་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མི་བྱེད་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་དུ། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ད་ང་རང་ཚོས་ད་ད་རེས་ཨ་ནི་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་ཨ་ནི་བྱང་ཆུབ་སེམས་དཔའི་ད་ཆོས་སྐོར་འདི་འདྲ་ཞིག་གི་ད་ང་རང་ཚོས་མཇལ། ཅིག་གི་སེམས་ཀྱི་གཏིང་ནས་རང་གཅེས་འཛིན་ཕར་ཅིག་ཤུགས་ཆུང་རུ་བཏང་མ་ཐུབ་ན་ཡང་གང་ལྟར་ཅིག་རང་གཅེས་འཛིན་ལ་སྐྱོན་ཅིག་མཐོང་བསྡད་མཁན་ཅིག་གིས་གཞན་གཅེས་འཛིན་འདི་སྒོ་དུ་མ་ནས་ཡོན་ཏན་ཅིག་འདུག་མཐོང་བསྡད་མཁན་ཅིག་ད་ང་ཚོ་ཡོང་ཡ་ཡོད་རེད་བ། ས་དེ་འདྲ་ཡིན་དུས་ད་འདི་སྐལ་བ་བཟང་པོ་ཞིག་རེད། ཨ་ནི་དེ་འདྲའི་གི་ད་གཞན་གཅེས་འཛིན་གྱི་བློ་དེ་ཨ་ནི་སྟོང་ཉིད་ཀྱི་ལྟ་བས་ད་གཞན་གཅེས་པར་འཛིན་པ་ཟེར་ཡ་དེ་ཅིག་རྒྱུ་མཚན་ལྡན་པ་ཅིག་དང་པའི་ཚད་མའི་ལམ་ནས་ངེས་པ་རྙེད་ཐུབ་ཡ་ཅིག་གི་བསམ་བློ་བཏང་པ་ཡིན་ན་རེད་དང་། གཞན་ལ་གཅེས་པར་འཛིན་ནི་གཞན་དོན་སྒྲུབ་པ་ལ་ཡ་སྔོན་ལ་གཞན་ཚོ་ཡ་ཕུང་བར་བྱེད་མཁན་དེ་བདེན་འཛིན་གྱིས་བྱེད་ཀྱི་ཡོད་པ། རང་གཅེས་འཛིན་གྱིས་བྱེད་ཀྱི་ཡོད་པ། འོ་དེ་ཡི་དེ་མཐོང་ཡོང་དུས་ཙ་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ལ་ཡ་རང་ཤུགས་ཀྱིས་ཕ་གིར་འབད་རྩོལ་བྱེད་དགོས་ཡ། ཨེ་ནི་ཁོ་རང་ཚོ་ཇ་བཏང་ཚར་གཏོང་རྒྱུ་རེད། ཨོ་ཇ་བཏང་ཚར་ཤག་ཨེ་ནི་སྲིད་པ་འཁོར་བ་ལ་ཆ་བཞག་ནས་སོ་སོ་གཅིག་པོ་བསམ་བློ་བཏང་བསྡད་ན་འཛམ་བུ་གླིང་འདི་སྒང་ཆ་བཞག་ནས་དཔེ་རང་དོན་ཁོག་བཅུག་ཞེ་པོ་ཞིག་འདུག་ཟེར་ནས་བཤད་བསྡད་ཀྱི་རེད་པ། ད་ག་ཚོད་ཐུབ་ཐུབ་ཀྱིས་གཞན་ཕན་གྱི་བསམ་བློ་བཏང་ཐུབ་ན་ཡག་པོ་འདུག་ག་ད་དེ་ཨེ་ནི་དེ་འདྲའི་གི་བློ་དེ་ནུས་པ་ཆེ་རུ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 ་ཡར་ད་འགྲོ་ཡག་གི་ཐབས་དེ་སྟོང་ཉིད་ཀྱི་ལྟ་བ་དེ་རེད། བྱས་ཙང་གི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དེ་ད་ང་རང་ཚོ་ཉིན་རེ་བཞིན་དུ་ཉམས་ལེན་གྱི་མཐིལ་ལ་བཟུང་ནས་ད་བྱེད་དགོས་ཡ་རེད། ང་རང་ཚོ་བོད་ལ་ཡ་ཅིག་ག་ལྷ་ཅིག་སྒོམ་གྱི་ཡོད་ས་རེད། སྔགས་ཅིག་བགྲང་གི་ཡོད་ས་རེད། ང་ཚོ་ཚང་མ་ལོག་ད་བཤད་བསྡད་ཀྱི་ཡོད་རེད་དེ། ད་གཙོ་བོ་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ད་དེ་ང་རང་ཚོ་ཉམས་ལེན་གྱི་མཐིལ་ལ་བཟུང་དགོས་ཡ་རེད་ཤག་ཨོ་ཡ། ད་བྱས་ན་ངས་ལ་ཇ་གཏོང་། 本尊大师诸佛真实体，84000正法本源处，一切至圣众中最明亮，具恩上师诸尊我供养。 ཁྱེད་རང་ཚོ་བག་ལེབ་འདུག་གས། འོ་འགྲིག་ཤག་འགྲིག་ཤག་འགྲིག་ཤག་ འོ་དེ་ལྟར་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་ཞིག་གཞན་གཅེས་འཛིན་གྱི་བསམ་བློ་དེ་ཤུགས་ཆེན་པོ་བྱུང་བ་ཡིན་ན། འོ་ན་པའི་ཚོགས་ཀྱང་ཁོ་རང་གིས་ཚོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་གསུངས་པ་ནང་བཞིན་རེད། ཞེ་པོ་ཅིག་རེད་ཤག་དེ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། སྲིད་པ་འཁོར་བ་ལ་ང་ཚོ་ད་ལས་ཉོན་གྱི་གཞན་དབང་གིས་སྐྱེ་བ་བླངས་བྱས་འདུག་བསྡད་པའི་ཁ་ཐུག་ལ་གཞན་གཅེས་འཛིན་གྱི་བློ་དེ་གཅིག་ཡོད་པ་ཡིན་ན། ཨོ་ཁོས་བློ་བཞག་ས་ཅིག་དང་གདིང་བསྡད་པའི་སྙིང་སྟོབས་ཡོད་བསྡད་པ་ཅིག་ཆགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་ད་ང་རང་ཚོ་མི་ཚེ་དེ་ལ་ཡ་ཨ་ནི་སྟོན་པའི་ཆོས་གཅིག་གི་ནང་ནས་བདག་གཞན་མཉམ་བརྗེའི་བློ་ཨ་ནི་རྩལ་དུ་བཏོན་ནས་གསུང་མཁན་དེ་ཞི་བ་ལྷའི་སྤྱོད་འཇུག་རེད། ང་རང་ཚོའི་སྤྱོད་འཇུག་ལ་ཡ་ཨ་ནི་ང་ཧེ་དེའི་སྤྱོད་འཇུག་དཔེ་ཆ་ཅིག་རྟག་པར་ང་དེ་ཉར་བསྡད་ཀྱི་ཡོད། བྱས་ཙང་སྤྱོད་འཇུག་གི་གཞུང་འདི་གི་ཏུ་བསམ་བློ་བཏང་ན་སེམས་ལ་ཡ་ཞེ་པོ་ཅིག་ཕན་ཐོགས་ཡོང་བསྡད་ཡ་ཅིག་གི། ང་རང་ཚོ་ཚང་མ་ལོ་སེམས་སྐྱིད་པ་ཅིག་ཚང་མས་འདོད་ཀྱི་ཡོད་རེད། སེམས་སྐྱིད་པ་ལུས་བདེ་བ་ཅིག་ཚང་མས་འདོད་ཀྱི་ཡོད་རེད། སེམས་སྐྱིད་པ་ཡོང་ཡ་དེ་མ་སྐྱིད་པ་བཟོ་མཁན་དེ་རང་གཅེས་འཛིན་གྱིས་བྱས་ཡོང་གི་ཡོད་རེད། བྱས་ཙང་དེའི་གཉེན་པོ་དམིགས་བསལ་ཅན་དེ་བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་བློ་དེ་གིས་ད་སེམས་ལ་ཡོད་པའི་དངོས་གནས་དྲང་གནས་ཀྱི་སྙིང་སྟོབས་ལ་ཡ་གཅིག་དང་། སེམས་ཀྱི་གཏིང་ལ་ཡ་སེམས་ཀྱི་གཏིང་ནས་གཅིག་ཞི་བདེ་ཡོང་ཐུབ་ཡ་གཅིག་གི། ང་རང་ཚོ་མ་སྐྱིད་པ་ཚང་མ་ལོ་རང་གཅེས་འཛིན་གྱིས་བྱས་ཡོང་གི་འདུག་ག། ད་རང་གཅེས་འཛིན་དེ་ཕར་སྐྱོན་ལ་བལྟས་ནས་གཞན་གཅེས་འཛིན་དང་དུ་བླངས་ནས་བྱས་ཡོང་དུས་ཁོ་རང་བཞིན་གྱིས་སེམས་ཀྱི་ནང་ལོགས་ལ་ཡ་ཅིག་སྙིང་སྟོབས་ལ་ཡ་ཅིག་དང་དེས་རྐྱེན་པས་སེམས་ལ་ཞི་བདེ་ལ་ཡ་ཅིག་ད་དེ་100%ཐམ་པ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་གི་ག་ཚོད་ཐུབ་ཐུབ་ཀྱི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ག་ཚོད་ཐུབ་ཐུབ་བྱེད་ཡ་ཅིག་དང་དེའི་དཔེ་ཆ་གཞུང་མང་པོ་ཡོད་རེད། དེ་ཡིན་ནའི་ད་མཆོག་ཏུ་གྱུར་པ་དེ་སྤྱོད་འཇུག་རེད་ཤག། སྤྱོད་འཇུག། སྤྱོད་འཇུག་ཤེས་རབ་ལེའུ་ཏོག་ཙམ་མཁྲེགས་པོ་ཅིག་རེད། གཞན་ད་ཅིག་ཆགས་སྡང་གི་སྐྱོན་དེ་ཚོ་བྲལ་ཏེ་པའི་ངོ་སྤྲོད་ཐེར་འདོན་བྱེད་ཡ་དང་། ཨ་ནི་གཞན་གཅེས་འཛིན་གྱི་ཡོན་ཏན་དེ་འདུག་བསམ་བློ་བཏང་དེ་སྤྱོད་འཇུག་གི་གཞུང་ལེའུ་དྲུག་པ་ཡིན་པ་ཡོད། དེ་ཚོ་བྲལ་ཏེ་ཡག་པོ་ཞེ་པོ་ཅིག་རེད། ཨ་ནི་ཁྱེད་རང་ཚོ་ག་ཚོད་ཐུབ་ཐུབ་ཀྱི་སྤྱོད་འཇུག་གི་དཔེ་ཆ་ཞིག་ཁྲིད་དེ་ཉར་བྱས་དུས་དུས་ལ་ཀློག་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཤེས་སོང་ང་། དེ་དངོས་གནས་ཅིག་ཨ་ནི་སེམས་ལ་ཡ་ཞི་བདེ་ངོ་ཐོག་ཡོང་ཡ་དེ་ལྷ་བསྒོམས་ནས་ཞི་བདེ་ཡོང་ཡ་ཁག་པོ་ཞེ་དྲག་རེད། སྔགས་བགྲངས་ནས་ཞི་བདེ་ཡོང་ཡ་ཁག་པོ་རེད། དེ་བྱང་ཆུབ་ཀྱི་སེམས་ཀྱི་གཞན་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་བསམ་བློ་བཏང་ནས་བྱས་དེ་གི་དངོས་གནས་དྲང་གནས་ཀྱི་སེམས་ལ་ཡ་ཞི་བདེ་ཡོང་ཡ་ཅིག་གི་དེ་ཨ་ནི་ངའི་ཆོས་གྲོགས་ཚང་མ་ལོག་དགོངས་པ་བཅངས་བྱས་ཨ་ནི་སྤྱོད་འཇུག་དེ་ཅིག་ཕ་གི་ཐག་རིང་པོ་ཅིག་ལ་མ་བཞག་པ་བྱས། སོ་སོའི་ཤོག་བུ་ལ་ཆོས་ཚན་རེ་བ་མང་པོ་ཞིག་ཡོད་པ་ཡིན་ན། དེ་ལྟར་སྤྱོད་འཇུག་འདིའི་ནང་ནས་ཚུར་རྡོག་ཕྲུག་བརྒྱབ་ནས་བྱུང་ན་སྤྱོད་འཇུག་དེ་ཚུར་ཉམས་མ་འབུར་དུ་ཚུར་ཐོན་བསྡད་པར་བྱས་ནས་པར་ཡོད་ཚད་ལ་འདི་ཚུར་བླངས་བྱས་ལྟ་ཡག་བྱུང་ན་འདི་ཡག་པོ་ཞེ་དྲག་རེད། ཤེས་སོང་ང་། འདུག་སེ་བྱས་ཨ། ད་བྱས་ན། དེ་རིང་ད་བཀའ་ཆོས་ཀྱི་སྲོལ་འདི། ག་ཚོད་ཤེས་རབ་ཡུལ། མཚམས་ཅིག་སླེབས་སོང་། མཚམས་ཅིག་སླེབས་སོང་། ག་ཚར་སོང་། ད། ད་བྱས་ན་ད་དེ་རིང་སྔོན་ལ་དྲི་བ་དྲིས་ལན་བྱེད་དགོས་བསམ་དྲན་བྱུང་། ད་རྒྱ་རིགས་ཆོས་ཚོགས་ཁྱེད་རང་ཚོ་ཐའེ་ཝན་གྱི་ཆོས་ཚོགས་ཀྱི་ཆོས་གྲོགས་ཚོས་ཁ་སང་ཁ་ཉིན་དྲི་བ་སྐད་བྱུང་ཡོད་མ་རེད། ད་དེ་རིང་སྔོན་ལ་དྲི་བ་དྲིས་ལན་བསྐུར་རོགས་བྱས། ཨ་ནི་ཞུ། ཁ་སང་ད་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་ད་ཁ་སང་ལབ་པ་རེད། ང་ཚོ་སྒོམ་སྐོར་བརྒྱབ་པ་རེད། ད་ དེ་རིང་ངས་ལ་དྲི་བ་དྲིས་ལན་བྱས་ན་ཡིན་ད། ཡ། ད་ཁྱེད་རང་ཚོ་དྲི་བ། སྐད་སྒྱུར་ག་འདྲ་ཆོག་རེད། ཡ། ད་དྲི་བ་ཡིན་ད། དྲི་བ་དྲིས་ལན་ཡིན་ད། 尊敬的法王您好，我们这次总共有22个题目要向您请问。 Question 你的。 第一个问题是由福智比丘僧团信修法师所提出，问题是：请问法王，如何学习用正理趣入佛法，获得定解？ རིགས་ལམ་གྱི་ཐོག་ནས་ནང་ཆོས་སྦྱངས་ཏེ་ངེས་པ་རྙེད་ཚུལ་དེ་ཇི་ལྟར་ཡིན། ཨོ། དྲི་བ་དྲིས་ཤོར་བས། རིགས་ལམ་གྱི་འགྲོ་སྟངས་འདི་ཕྱོགས་གཅིག་ནས་བསམ་བློ་བཏང་ན་ཟུར་རྒྱན་གྱི་བཟོ་ཆགས་བསྡད་ཡོད་རེད། རྩ་བ་འདི་གཅིག་གི་དལ་འབྱོར་བཤེས་གཉེན་བསྟེན་ཚུལ་དང་དལ་འབྱོར་དོན་ཆེན་འཆི་བ་མི་རྟག་པ་བྱས་ནས་ང་ཚོ་སྤྱོད་འཇུག་དང་འོ་ད་ངས་ལམ་རིམ་གྱི་ཐོག་ནས་མར་གཅིག་གི་ལམ་གྱི་ཕྱི་མ་དོན་གཉེར་གྱི་བློ་སྦྱང་ཡ། དེ་ནས་ཐར་པ་དོན་གཉེར་གྱི་བློ་སྦྱང་ཡ། དེ་ནས་ཐམས་ཅད་མཁྱེན་པ་དོན་གཉེར་གྱི་བློ་སྦྱང་ཡ། དེ་ཡི་དེ་བྱས། ད་དེ་ཡི་དེ་ཕ་གི་རིགས་པས་སྒྲུབ་ཡ་ལ་ཡ་ཚད་མ་རྣམ་འགྲེལ་གྱི་གཞུང་ལྟ་བུའི་ཨ་ནི་ཞེ་པོ་ཅིག་གི་ཕ་གི་ཡང་ཁོ་རང་དམིགས་བསལ་གྱི་ཁྱད་ཆོས་ཡོད་བསྡད་པ་ཞིག་རེད་འདུག་བ། ད་ངས་ལ་ད་རིགས་ལམ་འདི་ཁོ་ཕ་གི་ཏོག་ཙམ་དབང་པོ་རྣོན་པོའི་རིགས་ཅིག་གི་དཔྱད་པ་བྱེད་མཁན་དེ་འདྲས་ལ་ཡ་ཨ་ནི་ལམ་རིམ་ནས་གསུངས་བཞག་པ་དེ་ཡི་དེ་གཞི་ལ་བཞག་ནས་ཨ་ནི་ཅིག་དེ་ལ་ཡ་ཅིག་སྒྲོ་འདོགས་གཅོད་ཡ་དེ་འདྲས་ལ་ཡ་ཨ་ནི་རྣམ་འགྲེལ་གྱི་རིགས་པ་དེ་དེ་ཚུར་སྦྱར་ནས་འགྲོ་གི་ཡིན་ན་ཡག་པོ་ཡོང་གི་རེད། ཨ་ནི། 好，尊敬的法王您好。第二题是由法脉总会提出提问。那佛法发展到每个地方都会经过在地化的过程。那法脉总会作为台湾藏传佛教的总会，那请问尊者，让藏传佛法在地化的首要工作是什么？ ནང་ཆོས་སྤེལ་དུས་ཡུལ་དེ་དང་དེའི་རིག་གཞུང་དང་མཐུན་པར་གཞི་བཙུགས་དགོས་པས། ཐའེ་ཝན་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱིས་ཐའེ་ཝན་ས་གནས་ཀྱི་གནས་སྟངས་དང་མཐུན་པའི་ལས་དོན་གཙོ་ཆེ་ཤོས་དེ་གང་སྒྲུབ་དགོས། ག་ས། ད་ནང་ཆོས་སྤེལ་དུས་ཡུལ་དེ་དང་དེའི་རིག་གཞུང་དང་མཐུན་པར་འདི་ལྟར་ཡིན་གཅིག་མིན་གཅིག་དགོས་ཀྱི་ཨ་ཡོད་མི་ཤེས་ད། རྒྱ་གར་ལ་ཡ་ནང་ཆོས་དར་ཡོང་དུས་ཙང་ནས་ཨེ་ནི། སྔོན་ལ་མུ་སྟེགས་པའི་ཨཱཏྨ་ཟེར་དེ་ད་ཚང་མ་ལོག་གི་དཔེ་དེ་རྩ་བ་རུ་ཞིག་བརྩི་དགོས་རེད་པ་ད། ཨེ་ནི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་བྷ་ཝན་ཟེར་བྱས་ནས་ད་ཅིག་སོ་སོ་སོ་པའི་ལྟ་གྲུབ་པའི་གི་མཁྲེགས་པོ་ཞེ་པོ་ཅིག་འཛིན་བསྡད་དགོས་རེད་པ། ཟེར་ད། ཅིག་ང་རང་ཚོ་སངས་རྒྱས་པའི་ཆོས་པ་ཚོས་ད་ཅིག་སྒོ་གསུམ་ཞི་ཞིང་དུལ་བ། བཅོམ་ལྡན་འདས་ཁོ་རང་གིས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དེ་འདྲའི་གི་ཐོག་ནས་ད་ཉམས་བཞེས་གནང་ནས་ཨེ་ནི། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་པ་རེད། བྱས་ཙང་ང་རང་ཚོས་བློ་རིམ་གྱིས་སྦྱངས་ནས་འགྲོ་ཡ་ཅིག་གི། ཅིག་དཀོན་མཆོག་གི་བྱིན་རླབས་ཅིག་གིས་ད་ལྟ་ལམ་སང་ཅིག་འགྱུར་བ་འགྲོ་ཡ་དེ་འདྲ་ཡོད་མ་རེད། ཁོ་བློ་རིམ་གྱིས་སྦྱང་ཡ་ཅིག་དེ་ལ་ང་རང་ཚོ་བོད་གངས་ཅན་ལ་ཡ་ཨ་ནི་དཔེ་ཆ་ཨ་ནི་ལམ་རིམ་ཟེར་ཡ་གི་དཔེ་ཆ་འདི་ད་ཇོ་བོ་རྗེ་མར་ལམ་སྒྲོན་གསུངས་ནས་དེ་ནས་མར་བྱས་ནས་ལམ་རིམ་གྱི་བློ་སྦྱང་ཡ་ཅིག་གི་གོ་རིམ་ཐག་པ་བྱས་ཡོད་བསྡད་པ་ཅིག་གི་དེ་ལས་དང་པོ་པོ་ལ་ནས་བློ་རིམ་གྱིས་སྦྱང་ཡག་ལ་ཡ་ ལམ་རིམ་ཕན་ཐོགས་པོ་ཞེ་དྲག་ཡོད་རེད། ཨ་ནི་ལམ་རིམ་ལ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་དེའི་ནང་ལ་ཨ་ནི་ཞི་ལྷག་སྐོར་དེ་ཚོ་རྒྱས་པོ་ཡོད་རེད། ཨ་ནི་ལམ་རིམ་འབྲིང་པོ་དེ་ལས་ཏོག་ཙམ་བསྡུས་བཏང་བ་རེད། ཨ་ནི་ཕྱིས་ཀྱི་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ལམ་རིམ་བདེ་ལམ་དང་གཅིག་དེ་ཚོའི་གྲས་བྱས་ནས་ཡང་ལམ་རིམ་དཔེ་ཆ་དེ་ཚོའི་གྲས་རིགས་ཁ་ཤས་ཅིག་གི་གདུལ་བྱ་ལས་དང་པོ་པ་ཅིག་གི་གཞུང་དེ་འདྲའི་རྒྱུས་མེད་དེ་ངས་དེ་འདྲ་ལ་དོ་སྣང་ཡང་མེད་དེ་ངས་ཀྱི་ཅིག་ལས་དང་པོ་པའི་ནང་ནས་པའི་ལས་དང་པོ་པ་དེ་ཚོ་ལ་ཕར་ཁྲིད་སྟངས་ཅིག་གི་ཡང་ལམ་རིམ་སྟབས་བདེ་པོ་བྱས་ནས་ཁྲིད་ཡག་ཅིག་ཡོང་གི་འདུག་ག། བྱས་ཙང་ད་ཅིག་གི་ལམ་རིམ་ཁྲིད་པའི་ཁ་ཐུག་ལ་ཡ་ཅིག་ཡིག་ཆ་རུ་འདི་ལམ་རིམ་ཅིག་བདེ་ལམ་དང་མྱུར་ལམ་གྱི་བཟོ་འདྲ་ཅིག་བལྟས་པ་ཡིན་ནའི་ཕར་འགྲེལ་བཤད་རྒྱག་དུས་ཙང་ནས་ཨ་ནི་ལམ་རིམ་ཆེན་མོའི་ནང་གི་དོན་དག་དེ་ཚོ་འདྲ་ཏོག་ཚུར་བླང་ཡག། ཨ་ནི་དེ་ནས་ཕར་སྤྲོད་ཐུབ་ན་དབུ་མ་འཇུག་ལྟ་བའི་སྐོར་སླེབས་དུས་དབུ་མ་འཇུག་པ། ཨ་ནི་ཅིག་སྐྱབས་འགྲོ་དང་དེ་ཚོའི་ཁ་ཐུག་ལ་ཡ་ཨ་ནི་རྣམ་འགྲེལ་གྱི་ལུང་དེ་ཚོ་འདྲ་འདུག་ཚུར་སྦྱར་ནས་ཁྲིད་ཡག་ཅིག་གི། ད་གང་ལྟར་ཅིག་གདུལ་བྱའི་བློའི་རིམ་པ་དང་བསྟུན་ནས་ཁོ་གཞུང་འདི་ཡི་དེ་ཚོ་སྦྱར་གིན་སྦྱར་གིན་བྱས་ནས་ཁོ་གང་ལྟར་ཕན་པ་ཞིག་དགོས་ཀྱི་ཡོད་རེད། ཕ་རོལ་པོའི་བློ་ལ་འཚམས་པ་ཅིག་གི། སྔོན་ལ་ལས་དང་པོ་པའི་ཅིག་གི་ལས་སླ་པོ་ཞིག་ཁྲིད། དེ་ནས་ཁོ་ཏོག་ཙམ་རྒྱ་ཆེ་རུ་དང་ཟབ་རུ་བཏང་ནས་འགྲོ་ཡ་ཅིག་གི། འོ་འདི་བྱས་རེད། ཐའེ་ཝན་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱིས་ཐའེ་ཝན་ས་གནས་ཀྱི་གནས་སྟངས་དང་བསྟུན་པའི་ལས་དོན་ད་དེ་གང་ལྟར་ཐའེ་ཝན་གྱི་ང་ཚོ་ཆོས་གྲོགས་ཚོ་ཆ་བཞག་ན་ཨ་ནི། དེའི་ནང་ཚན་ནས་ད་ཕལ་ཆེར་དགེ་ལུགས་དང་འབྲེལ་བ་ཆེ་ཡོད་པ་ཡིན་དུས་རྗེའི་གསུང་འདི་ཚོ་གྲས་གཙོ་བོ་བྱས་བྱས་འདུག་ཁྲིད་ཡག་དང་ལྟ་ཐུབ་ན་ཡག་པོ་ཡོང་གི་རེད། དེའི་རྒྱབ་རྟེན་ལ་ཡ་ཨ་ནི་དབུ་མ་འཇུག་པ་དང་ལྷག་དོན་དབུ་མ་འཇུག་པ་ཞེ་པོ་ཅིག་གལ་ཆེན་པོ་རེད་ད། ལྟ་བའི་སྐོར་དེ་ཚོ་བྲིས་དུས་དབུ་མ་འཇུག་པ་ཞེ་པོ་ཡག་པོ་རེད། ད་དེ་ནས་མར་ཅིག་རྒྱ་ཆེ་བའི་ལམ་གྱི་རིམ་པ་བདག་གཞན་མཉམ་བརྗེའི་བློ་སྦྱང་ཡག་དེ་ཚོ་བྲིས་ཏེ་སྤྱོད་འཇུག་འགྲོ་སྟངས་དེ་ཞེ་པོ་ཅིག་ཡག་པོ་འདུག་དེ་སྤྱོད་འཇུག་ཆོས་ལུགས་སྐད་ཆ་གང་ཡང་ཡོད་མ་རེད། བོད་གངས་ཅན་གྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཚང་མ་ལ་གཟིགས་ཀྱི་རེད། ཨ་ནི་ཡང་ཅིག་ག་སོགས་རེད་བོད་ཀྱི་སོ་སོའི་ཡང་ཅིག་ཆོས་བརྒྱུད་རུ་ད་འདྲ་མི་འདྲ་དཔེར་ན་ཅིག་ས་སྐྱའི་གཞུང་འདི་འདྲའི་མར་བལྟས་པ་ཡིན་ན། གང་ལྟར་གསུང་སྟངས་འདི་ཕྲན་བུ་ཕྲན་བུ་མི་འདྲ་བྱས། ལུང་དྲང་ཡག་འདི་འདྲའི་ཕྲན་བུ་ཕྲན་བུ་མི་འདྲ་མ་གཏོགས་བབས་ས་གཅིག་རེད་ཤག་ཚང་མ་གཅིག་པ་རེད། བཀའ་བརྒྱུད་གོང་མའི་གསུང་ཡིན་ནའི་རེད། ཨ་ནི་ལྷག་པར་རྗེ་བཙུན་མི་ལའི་གསུང་འདི་དཔེ་སེམས་ལ་ཕན་པོ་ཞེ་པོ་ཅིག་རེད་པ། ནུས་པ་ཆེན་པོ་ཞེ་པོ་ཅིག་འདུག་པ། ང་ཆུང་ཆུང་སྒང་ལ་ཡ་ཨ་ནི་རྩེ་ལ་ཡ་དགུན་ཁ་མཚམས་བསྡམས་དུས་ཙང་ནས་ཨ་ནི་སྐུ་ཐང་དེ་འདྲའི་སྐྱེལ་གྱི་ཡོད་རེད། དེ་ནང་ལ་ཡ་ཨ་ནི་རྗེ་བཙུན་མི་ལའི་ཨ་ནི་སྐུ་ཐང་དེ་འདྲ་འདུག་སྐད་བཤད་ཀྱི། རྗེ་བཙུན་མི་ལའི་ཨ་ནི་རྣམ་ཐར་དང་མགུར་འབུམ་ཀློག་གི་ཀློག་གི་བྱས་ཨ་ནི་རྣམ་རི་མོ་ལ་ཡི་ལྟ་གི་ལྟ་གི་བྱས་ནས་སེམས་ལ་ཕན་པོ་ཞེ་པོ་བྱུང་གི། བྱས་ཙང་བ་ད་གང་ལྟར་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྔོན་གྱི་སྐྱེས་བུ་དམ་པ་འདི་གྱིས་འདི་གིས་ད་ཉམས་བཞེས་གང་ལྟར་གཅིག་གྱུར་རང་རེད། སྤྱོད་འཇུག་འདི་ཚོའི་གྲས་དེ་གཙོ་བོ་རེད་ཤག་ཁྱེད་རང་ཚོ་ཐའེ་ཝན་ལ་ཡ། ད་ད་ག་རེད་གང་ལྟར། ཅིག་གི་ང་རང་ཚོའི་ཆོས་ཚོགས་ཚོ་ཅིག་ག་ཚོད་ཐུབ་ཐུབ་ཀྱི་དབུ་མ་འཇུག་པ་དང་ཅིག་དེ་ཚོའི་གྲས་གཞུང་ཆེ་བ་དེ་ཚོའི་གྲས་འདུག་པ་ཁྲིད་ཐུབ་ཡ་བྱུང་ན། གཞན་ལམ་རིམ་ཟེར་ལབ་དུས་ཙ་ནས་ཅིག་བྱབ་ཆུང་བའི་བཟོ་འདྲ་ཅིག་འདུག་སེ་བློ་ཆུང་ཆུང་རུ་ཅིག་གི་འདི་མ་རེད་པ། ཁོ་གང་ལྟར་གོ་བ་ཆགས་ཡག་ལ་ཡ། གཞུང་སྤྱིའི་འགྲོ་སྟངས་དེ་ཡི་དེ་ཤེས་ཡག་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ག་ཨེ་ནི་དཔེ་ལམ་རིམ་ཡིན་ནའི་ལམ་རིམ་ཆེན་མོ། ད་དེ་ཡང་གཞུང་སྤྱིའི་གོ་བ་འགྲེལ་བཤད་ མང་པོ་འདུག་ག། ཡག་པོ་ཤར་ཡོད་རེད། 第三题是由福智比丘僧团清修法师与清祖法师提问。问题是，请问尊者，释量论证明轮回转世的主要理由是心的前后刹那相续性，这对于很多持有不同宗义的人来说，并不容易接受，也不容易观察到。请问有哪些办法可以帮助我们在自己的身心中实际观察到释量论所说的这种心的相续性？ རྣམ་འགྲེལ་ལས་སེམས་ཀྱི་རྫས་རྒྱུན་གྱི་ཐོག་ནས་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་འདི་གྲུབ་མཐའ་གཞན་གྱིས་ཁས་ལེན་དཀའ་བས། རྣམ་འགྲེལ་ལས་གསུངས་པ་ལྟར་ང་རང་ཚོའི་རྒྱུད་ཀྱི་ཤེས་པའི་རྒྱུན་ལ་བརྟག་དཔྱོད་བྱེད་ཐབས་དེ་ཇི་ལྟར་ཡིན། རྣམ་འགྲེལ་ལས། སེམས་ཀྱི་རྫས་རྒྱུན་གྱི་ཐོག་ནས་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་འདི་གྲུབ་མཐའ་གཞན་གྱིས་ཁས། འདི་ལྟར་ཚང་མས་ཁས་ལེན་གྱི་རེད། ད་གྲུབ་མཐའ་གཞན་ཟེར་ཡ་དེ་གཅིག་མུ་སྟེགས་པའི་གྲུབ་མཐའི་བཟོ་འདྲ། འཇིག་རྟེན་བཀོད་པ་པོ་འདོད་མཁན་དང་དེ་འདྲའི་གི་ཐོག་ནས་བཤད་པ་ཡིན་ན་ཡང་གནས་ཚུལ་ཁག་ཁག་རེད། དེ་རེད་མ་གཏོགས་གཞན། སྐྱེ་བ་སྔ་ཕྱི་བཤད་དུས་ཙ་ནས་གང་ལྟར་སེམས་ཀྱི་སྟེང་ནས་བཤད་མ་གཏོགས་ལུས་དེ་སྐྱེ་བ་སྔོན་མ་ནས་མར་ཡོང་མེད་པ་ཤེས་གསལ་རེད་པ། ད་གང་ལྟར་ད་ལུས་སེམས་གཉིས་སུ་ཕྱེ་བའི་སེམས་ཀྱི་སྟེང་ནས་ད་བཤད་རྒྱུ་རེད་པ། ད་སེམས་ལ་ཡ་ཨ་ནི་ད་དེ་ཡི་དེ་ཁོ་ང་ཚོ་ད་དཔེ་ཆ་ནང་ལ་ཡོད་པ་དེ་ཚོ་གྲས་དེ་བསམ་བློ་བཏང་གལ་ཆེན་པོ་རེད། ཁོ་གསལ་རིག་གི་ཤེས་པ་དེ་ཡང་ཁོ་རང་ཁོ་རང་ལ་རིགས་རྒྱུན་ཅིག་དགོས་རེད་པ། རེད་པ། ལུས་བེམ་པོ་འདི་གི་ཨ་ནི་གསལ་རིག་གི་ཤེས་པའི་ཉེར་ལེན་གྱི་རྒྱུ་བྱེད་ཐུབ་ཡ་མི་འདུག་ག། ད་ང་ཚོ་ཚན་རིག་པ་ཚོས་ཅིག་ཀླད་པའི་ཐོག་ནས་བཤད་ཀྱི་ཡོད་རེད་དེ། ཞིབ་ཕྲའི་སྒང་དུ་ཕྱིན་པ་ཡིན་ན། གསལ་རིག་གི་རྒྱུན་ཅིག་བཞག་མ་ཐུབ་ན། དེ་ཨ་ནི་གང་ལྟར་ཤེས་པ་སྔ་མ་སྔ་མའི་ཉེར་ལེན་གྱི་རྒྱུ་བྱས་ཨ་ནི་ཕྱི་མ་ཕྱི་མ་མང་དུ་སུ་འགྲོ་བསྡད་ཡ་དེ་རེད། ཁོ་གསལ་རིག་གི་སེམས་ཅིག་ཁས་མ་བླངས་ན་ཁག་པོ་ཞེ་དྲག་རེད། ས་ད་དེ་རིང་ཁ་སང་ད་ཚན་རིག་པའི་ཀླད་པའི་ཚན་རིག་པ་དེ་ཚོ་གྲས་གཞི་ནས་དོ་སྣང་བྱེད་ཀྱི་འདུག་ག། ད་ཀླད་པ་རྫས་རགས་པ་ཞིག་རེད། རགས་པ་དེའི་སྟེང་ནས་ཨ་ནི་གསལ་རིག་གི་སེམས་ཀྱི་ཉེར་ལེན་གྱི་རྒྱུ་བྱས་ཟེར་དེ་ཁག་པོ་རེད། ད་ཡིན་ནའི་ཤེས་པ་ལ་ཡང་ཕྲ་རགས་མང་པོ་ཕྱེ་དགོས་རེད་པ། སྒོ་ལྔའི་ཤེས་པ་ལྟ་བུ་གཟུགས་ཅན་རགས་པ་ཅིག་ལ་བརྟེན་བསྡད་དེ་འདུག་ག། ད་ཡིད་བློ་དེ་ཨ་ནི་ལ་ཡ་ནང་གསེས་ཀྱི་ཕྲ་རགས་མང་པོ་ཅིག་ད་ཕྱེ་ཡ་འདུག་ག། ཨ་ནི་ཐ་མ་དེ་ང་ཚོ་འཆི་བ་འོད་གསལ་མངོན་དུ་གྱུར་པའི་གནས་སྐབས་ལ་ཨ་ནི་སྒོ་ལྔའི་ཤེས་པ་དེ་འདྲའི་གི་ལུས་ལ་བརྟེན་པའི་ཤེས་པ་རགས་པ་ཚང་མ་ལ་འགག་ཚར་རེད་པ། ཐིམ་ཚར་རེད་པ། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས་ལ་ཐིམ། རྣམ་ཤེས་ནམ་མཁའ་ལ་ཐིམ་ཟེར་དུས་ཙ་ནས་ཨ་ནི་སྣང་མཆེད་ཐོབ་གསུམ་སྒང་འདུག་སེ་འགྲོ་གི་ཡོད་རེད། བྱས་ཙང་ཀ་འོ་དེ་ཚོའི་གྲས་དེ་ཨ་ནི་སེམས་ཕྲ་རགས་མང་པོ་ཅིག་འདུག་སེ་དབྱེ་བ་ཕྱེ་ནས་ཨ་ནི་དེའི་ཐོག་ནས་ད་འགྲེལ་བཤད་རྒྱག་ཡ་ཅིག། ཤེས་པ་རགས་པ་དེ་ཐིམ་གི་ཐིམ་གི་ཐིམ་གི་ཨ་ནི་ཤེས་པ་ཕྲ་རུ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 ་ཕྱིན། ཐ་མ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་དེ་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཞིག་ཡོད་པ་དེ་ང་རང་ཚོ་དེ་རིང་ཁ་སང་དེ་བ་ལས་ཅིག་མི་གྲོངས་འགྲོ་མཁན་དེ་འདྲས་གཅིག་གིས་ཉི་མ་བདུན་ཕྲག་གཅིག་ཟེར་རུ་བདུན་ཕྲག་གཉིས་གསུམ་གྱི་ཟེར་རུ་དེ་འདྲས་འདུག། ཨེམ་ཆི་ས་གནས་ཀྱི་ཨེམ་ཆི་ཡོང་བྱས་བརྟག་དཔྱད་བྱེད་དུས་གྲོངས་ཚར་ཤག་རེད། དེ་ཁོ་ལུས་དེ་རྙིང་པ་མ་ཆགས་པ་བྱས་སོས་པ་འདུག་ཟེར་དེ་ཡང་ཅིག་ཡོང་གི་འདུག་ག། དེ་ཤེས་པ་ཕྲ་རགས་མང་པོ་བརྗོད་པའི་ནང་ནས་ཤེས་པ་ཕྲ་བ་དེ་དེ་འདུག་སེ་མུ་མཐུད་ནས་བསྡད་ཀྱི་ཡོད་པའི་རྟགས་དེ་གསལ་པོ་ཞིག་རེད། བྱས་ཙང་ད་ང་ཚོ་ཨེ་ནི་ཤེས་པ་ཕྲ་རགས་སྐད་ཆ་དེ་ཡིན་དེ་ཡང་སྔགས་བླ་མེད་ཀྱི་སྐབས་ནས་གསུངས་བཞག་དེ་ཡིན་དེ་ཞེ་པོ་ཅིག་ཡག་པོ་རེད་ཤག། རང་བཞིན་80་ཀུན་རྟོག་འགག། དེ་ནས་ཨེ་ནི་སྔོན་ལ་སྣང་བའི་རང་བཞིན། རྟོག་པའི་རང་བཞིན། སྣང་བའི་རང་བཞིན། མཆེད་པའི་རང་བཞིན། ཉེར་ཐོབ་ཀྱི་རང་བཞིན། འདུག་སེ་ཡར་བྱས་ནས་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། དེའི་རྒྱུན་འདི་ཐོག་མ་ཡོད་མ་རེད། སེམས་ཀྱི་རྒྱུན་འདི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་རྒྱུན་འདི་ཐོག་མ་ཡོད་མ་རེད། ཐོག་མ་མེད་པ་ནས་ཡོད་བསྡད་པ་ཅིག་རེད། ཨེ་ནི་མ་འོངས་པ་ལ་ཡིན་ནའི་སངས་རྒྱས་ཀྱི་ས་ལ་ཡ་ཡེ་ཤེས་ཆོས་སྐུ་ལ་འགྲོ་ཡག་གི་ ཉེར་ལེན་གྱི་རྒྱུ་དེ་ང་རང་ཚོའི་རྒྱུད་ལ་ཡོད་བསྡད་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡ་དེ་གིས་འགྲོ་གི་ཡོད་རེད། དེ་ལས་ཨེ་ནི་ཤེས་པ་རགས་པ་དེ་འདུག་སེ་སྐྱེས། ཨེ་ནི་དེའི་ག་ལེ་ག་ལེ་ཨེ་ནི་ལུས་རླུང་ཕྲ་རགས་མང་པོ་ཞིག་ཡོད་པ་བྱས། ཨེ་ནི་ལུས་རགས་པ་ལ་བརྟེན་ཏེ་ཡ་དེ་འདྲ་འདུག་ག། དེའི་དེ་འགྲེལ་བཤད་ཟབ་པོ་ཞེ་པོ་ཅིག་རེད་ཤག། འཇིག་རྟེན་བཀོད་པ་པོས་བཀོད་པ་རེད་ཟེར་ཡག་གི་འདུམ་བདེ་པོ་དེ་མེད་པ་བྱས། རྟག་གཅིག་རང་དབང་བའི་བདག་ཟེར་ཡག་དེ་འདྲའི་སྐད་ཆ་མེད་པ་བྱས། ཨ་ནི་ད་ལྟ་ང་རང་ཚོའི་རྒྱུད་ལ་ཡོད་བསྡད་པའི་གཉུག་མའི་སེམས་འདི་ཁོ་རང་རིགས་འགྲེའི་རྒྱུན་འདུག་སེ་འགྲོ་ཡག་དེ་ཡིན་དེ་བཤད་བསྡད་ཡག་དེ་ཁོ་གསལ་པོ་ཞེ་པོ་ཅིག་འདུག་ག་བློ་ལ་ཡ། དེ་འདྲ་ཞིག་རེད། 第四题。 སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་འདི། གྲུབ་མཐའ་གཞན་གྱིས་ཁས་ལེན་དཀའ་བའི་རྣམ་འགྲེལ་ལས་གསུངས་པ་དང་། ང་རང་ཚོའི་རྒྱུད་ཀྱི་ཤེས་པའི་རྒྱུན་ལ་བརྟག་དཔྱད་བྱེད་ཐབས་ཨ་ད་འདི་ཞུ་ཡ་དེ་རེད། ཤེས་པ་ཕྲ་རགས། སྔོན་ལ་ང་རང་ཚོ་ལས་སླ་ཤོས་དེ། གཉིད་ཁུག་པའི་ཁ་ཐུག་ལ་ཤེས་པ་ཕྲ་རུ་འགྲོ་བསྡད་ཀྱི་འདུག་ག། ཨེ་ནི། གཉིད་མཐུག་པོ་ཁུག་ན་དྲན་པ་དེའི་ཏོག་ཙམ་ཤུགས་ཆུང་འགྲོ་འདུག་ག། ཡང་གཉིད་ཏོག་ཙམ་ཞོགས་པའི་ཐོ་རངས་ཀྱི་སོ་རུ་གཉིད་ཏོག་ཙམ་ཡར་སྲུབ་རུ་ཕྱིན་པའི་ཁ་ཐུག་ལ་ཡང་ཨེ་ནི་ཅིག་གི་ཁ་སང་ཁ་ཉིན་ག་རེ་བྱུང་བ་དེ་འདྲའི་དྲན་ཡག་དང་། ཨེ་ནི་ག་ལེ་ག་ལེ་ལ་གཉིད་ཡར་ཏོག་ཙམ་ཕ་གི་ཡར་སད་ནས་ཤེས་པ་ཕྱིར་ཤེས་པ་ཕྲ་རུ་ག་སོ་ཤེས་པ་ཏོག་གསལ་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་ཁ་ཐུག་ཁ་ཐུག་དཔེར་ན། ཉི་མ་ད་གའི་ཉིན་མོ་དང་གཅིག་ཉི་མ་ཁ་ཤས་ཀྱི་གཞུག་གུ་ག་རེ་ཡོང་གི་ཡོད་མེད་དེ་ཚོ་གྲས་རྨི་ལམ་གྱི་ནང་ལ་ཡ་མཚན་མ་ར་བ་དེ་འདྲ་ཕྲན་བུ་ཕྲན་བུ་ཡོང་སྲིད་པ་རེད་འདུག་ག། དེ་འདྲ་ཡོང་གི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ཁོ་ཤེས་པ་ཕྲ་རགས་དེ་འགྲེལ་བཤད་ཞིབ་ཕྲ་སྔགས་གཞུང་ནས་གསུང་ཡག་དེ་རེད་ལ། ང་ཚོ་དངོས་སུ་སྒོམ་མཁན་དེ་འདྲ་ཡོང་གི་ཡོད་རེད། 第四个提问由达赖喇嘛基金会佛教班宗旨提问。问题是，菩提心的理论极为庞大，总是有种理论上懂得越多的人，实践上越困难的感觉。那请问尊者，生活中应如何保持菩提心的ING，就是时时持有菩提心，然后以及将菩提心献为教授。菩提心的口诀为何？ དེ་ལྟར་ང་རང་ཚོ་འདུག་སེ་ཡག་པོ་བསམ་བློ་བཏང་པ་ཡིན་ན། འཛམ་བུ་གླིང་འདིའི་སྒང་ལ་ཨེ་ནི་ཚང་མས་ཞི་བདེ་ཟེར་ཟེར་གྱི་ཡོད་རེད། ཞི་བདེ་ཡོང་ཡག་གི་རྩ་བ་རུ་དེ་གཞན་གཅེས་འཛིན་གྱི་བློ་དེ་གི་སྒང་སླེབས་ཡོང་གི་འདུག་ག། བྱས་ཙང་གཞན་གཅེས་འཛིན་གྱི་བློ་ག་ཚོད་ཅིག་ཡོད་པའི་ཚོད་ཀྱིས་ཨེ་ནི་སོ་སོ་ག་པར་ཡོད་སའི་ཁོར་ཡུག་དེ་ལ་རང་བཞིན་གྱིས་ཅིག་འདུག་ཞི་བདེ་ཡོང་ཐུབ་ཡག། ཅིག་གི་རྩོད་པ་རུ་བྱུང་བ་ཡིན་ནའི་རྩོད་པ་ཆོས་ཕྱོགས་སུ་ཞི་བར་བྱེད་ཡག། གོ་མཚོན་ལ་དང་དོད་བྱེད་ཡག། ད་གང་ལྟར་བྱང་ཆུབ་སེམས་ཟེར་ཡག་དེ་གི་ཁོང་ཁྲོའི་གཉེན་པོ་མཆོག་ཏུ་གྱུར་པ་རེད་འདུག་ག། ཅིག་བཟོད་པ་སྒོམ་ཡག་དང་དེ་འདྲ་གི་ཐོག་ནས་རེད་དེ། གཙོ་བོ་བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་ཀྱི་ཡོད་པ་ཡིན་ན། ཅིག་ཁོང་ཁྲོའི་ཤུགས་རང་བཞིན་གྱི་ཤུགས་ཆུང་འགྲོ་བསྡད་ཡག་ཅིག་གི། འོ་དེ་འདྲ་ཆགས་ཡོང་དུས་ཨེ་ནི་ང་ཚོ་དྲག་སྤྱོད་བྱེད་ཡག་གི་གཙོ་བོའི་ཀུན་སློང་རུ་འདི་ད་འདི་ཞེ་སྡང་གི་ཆགས་ཡོང་གི་ཡོད་རེད། ས་ད་དེ་བྱང་ཆུབ་ཀྱི་སེམས་ཀྱི་ཞེ་སྡང་གི་ནུས་པ་དེ་མར་ཏོག་ཙམ་བཅག་ཡོང་དུས་དངོས་གནས་ཅིག་འཛམ་གླིང་ཞི་བདེ་ཟེར་ཡ་དེ་འདིའི་ཐོག་ནས་ཡོང་ཐུབ་ཡ་ཅིག་ད་གསལ་པོ་ཞེ་དྲག་རེད། ཆོས་ཁས་བླངས་ནས་སྐྱེ་བ་ཕྱི་མའི་སྐད་ཆ་གང་མེད་པ་བྱས། ཚེ་འདི་ག་རང་དང་ཉིན་རེ་ཉིན་རེ་ནང་ལ་སེམས་ཀྱི་ཞི་བདེ་ཅིག་གནས་པ་ཡིན་ན། ཁོ་ཁྱིམ་ཚང་འདི་དེའི་ཞི་བདེ་ཡོང་གི་རེད། ཨེ་ནི་སྤྱི་ཚོགས་འདི་ནང་ལ་ཞི་བདེ་ཡོང་གི་རེད། ང་ཚོ་གོ་མཚོན་ཟེར་དེ་དེ་ཁོང་ཁྲོ་ཟ་ཡོང་དུས་ཨེ་ནི་བསད་གཏུབ་ཟེར་ཞིག་ད་དེ་ཡོ་བྱད་ལ་ཡ་མཚོན་ཆ་དེ་སླེབས་ཀྱི་ཡོད་རེད་མ་གཏོགས་སེམས་ལ་ཞི་བདེ་ཡོད་ན་མཚོན་ཆ་ལ་དང་དོད་བྱེད་ཀྱི་མ་རེད་པ། འོ་དེ་འདྲ་ཅིག་རེད་ཤག། 第五题由福 ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བློ་སྦྱོང་གི་རིགས་མང་པོ་ཡོད་རེད་ལ། ཨེ་ནི་ད་ལྟ་སྤྱོད་འཇུག་པའི་ཡོངས་གྲགས་བྱས་དཔེ་ཆ་དེ་ཡོངས་གྲགས་ཡོད་རེད། ཨེ་ནི་ཁྱེད་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་སྤྱོད་འཇུག་ཡང་སེ་ཡང་སེ་ཀློག། ཨེ་ནི་སེམས་རྒྱུད་ལ་ཡག་ཏུ་སྦྱར་ནས་བསམ་བློ་གཏོང་དང་ཏན་ཏན་སེམས་ལྷོད་ལྷོད་ཆགས་ཡག་དང་རེད་དང་སེམས་ཞི་བདེ་ཡོང་ཡག་ཅིག་ཏན་ཏན་ཡོང་གི་རེད། 第五题由福智比丘僧团清汉法师提问，请问尊者如何在各种不良情绪产生时，迅速觉察、摆脱它，并能修持善法、造善业？ བསམ་ངན་འཆར་བའི་ཚེ་མྱུར་དུ་ངོས་ཟིན་ནས་དེ་ལས་ཐར་ཏེ་དགེ་སེམས་སུ་ཇི་ལྟར་འགྱུར་ཚུལ་དང་དགེ་བའི་སེམས་དགེ་བའི་ལས་གསོག་ཚུལ་དེ་ཇི་ལྟར་ཡིན། ད་ག་ད་ཉོན་མོངས་ཟེར་དུས་དེ་ད་ང་ཁོང་ཁྲོ་དང་ང་རྒྱལ་དང་ཕྲག་དོག་དང་འོ་ད་དེ་ཚོའི་གྲས་ཀྱིས་ཅིག་སེམས་འཁྲུག་ཡོང་གི་ཡོད་པ་ད་ང་ཚོ་ཚང་མས་དོ་སྣང་མ་བྱས་པ་མ་གཏོགས་ཤེས་གསལ་རེད་པ། ཁོང་ཁྲོ་དང་ང་རྒྱལ་དེ་ཡི་དེ་གི་ཤུགས་ཆེན་པོ་རུ་ཆགས་ཡོང་དུས་ཨེ་ནི་ཅིག་མི་ལ་བསམ་ནག་བྱེད་ཡ་རོ། ཅིག་གཡོ་སྒྱུ་བྱེད་ཡ་བཟོ་རོ། མགོ་སྐོར་གཏོང་ཡ་བཟོ་རོ་ཟེར་དེ་ཁོ་ཡོང་བསྡད་ཀྱི་འདུག་ག་རང་བཞིན་གྱིས་ཆོས་སྐད་ཆ་ཁྱོན་ནས་མེད་པ་བྱས། རང་བཞིན་གྱིས་མིའི་གནས་སྟངས་རུ་བཤད་ཡོང་དུས་ཅིག་དྲང་པོ་བྱས་སྡོད་མཁན་བྱུང་ན་མི་དེ་དྲང་པོ་འདུག་ཟེར་གྱི་རེད་བ། ཨེ་ནི་ཅིག་སྐྱག་རྫུན་བཤད། ཨེ་ནི་ཕ་གིར་ཕྲ་མ་རྒྱབ་དེ་འདྲ་བྱས་པ་ཡིན་ན་སྤྱིར་བཏང་མི་ཡིན་ནའི་ད་འདི་ད་མ་རབས་ལ་བརྩི་གི་རེད་བ། བྱས་ཙང་ང་རང་ཚོ་ཅིག་སེམས་ཞི་ཞིང་དུལ་བ། གཞན་ཕན་གྱི་བློ་མཐའ་གཅིག་ཏུ་ཕར་བསྒོམས་ནས་ཨེ་ནི་ཅིག་དངོས་གནས་བྱས་ན་སོ་སོ་རང་དོན་སྒྲུབ་ཡ་ཡག་ཤོས་དེ་གཞན་གཅེས་འཛིན་གྱི་བསམ་བློ་གཏོང་དང་རང་དོན་སྒྲུབ་ཡ་ཡག་ཤོས་དེ་རེད། རེད་བ། བྱས་དེ་འདྲའི་གི་ཨེ་ནི་གནད་འགག་རོ་གའི་དོ་སྣང་མེད་པ་བྱས་ཨེ་ནི་རང་གཅེས་འཛིན་ཁོ་རས་ཁོང་ཁྲོ་ཨེ་ནི་ང་རྒྱལ་ཕྲག་དོག་འགྲན་སེམས། ཨེ་ནི་དེ་དག་གི་རྐྱེན་པས་སེམས་ལ་དངངས་སྐྲག་འཇིགས་སྣང་སྐྱེ་ཡ་དེ་ཡོང་གི་འདུག་ག་ད་ག་ད་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་གསུངས་ཡ་དེ་བདེན་པ་བདེན་རྐྱང་རེད། རང་གཅེས་པར་འཛིན་པ་དེ་གི་པས་ཁ་ཤགས་སྣ་རལ་བཀྲ་མ་ཤིས་ཡོང་ཡ་ཚང་མ་ལོག་གི་རྩ་བ་རུ་དེ་རང་གཅེས་འཛིན་གྱིས་བྱེད་ཀྱི་ཡོད་པ། གཞན་གཅེས་འཛིན་གྱིས་ཨེ་ནི་དངོས་གནས་དྲང་གནས་ཀྱི་གྲོགས་པོ་མང་པོ་བཟོ་ཐུབ་ཡ། མི་མང་པོ་གཉེན་ལ་འགྱུར་ཐུབ་ཡ། ཨེ་ནི་ཀུན་གྱིས་དགའ་མོས་བྱེད་ས་ཆགས་ཡ་ཅིག་གི་འདུག་ག་ད་དེ་འདྲ་ཡིན་དུས་ཆོས་སྐད་ཆ་གང་ཡང་མ་རེད། ཚེ་ཕྱི་མའི་སྐད་ཆ་གང་ཡང་མ་རེད། ཚེ་ད་ག་རང་ལ་ཡ། ཨོ། ཅིག་གཞན་ཕན་གྱི་བློ་ཡག་པོ་ཅིག་བྱུང་པ་ཡིན་ན་སོ་སོ་མི་ཚེ་གྲ་འགྲིག་ག་སྐྱིད་པ། ང་ཟེར་གཅིག་པོ་ཅིག་འདུག་བསམ་བཏང་བསྡད་ན་མ་སྐྱིད་པ་ཡོང་བསྡད་ཡ་ཅིག་གི། ཨོ་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་གསུངས་ཡ། ད་དེ་རེད་ཤག་དེ་ང་ཚོ་འདུག་བསམ་བཏང་ན་ཨ་ནི་མཐོང་ཆོས་ལ་ག་ད། སོ་སོའི་སེམས་ཀྱི་ཞི་བདེ་ཡོང་ཡ་དེ་ཨ་ནི་གཞན་གཅེས་པར་འཛིན་པའི་བློ་ག་ཚད་ཡོད་པའི་ཚོད་ཀྱིས་ཨ་ནི་སོ་སོའི་སེམས་ལ་ཡ་ཞི་བདེ་ཡོང་གི་རེད་ད། 第六题由法脉总会提出，然后疫情时代，问题是疫情时代让更多人重视身心的疗愈。那请问尊者，佛法最独特的身心疗愈观念是什么？ ཏོག་དབྱིབས་ནད་ཡམས་ཀྱི་དུས་འདིར་མི་མང་པོའི་ལུས་སེམས་ཀྱི་འཕྲོད་བསྟེན་ལ་དོ་སྣང་ཤུགས་ཆེ་རུ་སོང་བས། ནང་ཆོས་ལས་ལུས་སེམས་ཀྱི་བདེ་བ་བསྐྲུན་པའི་ཐབས་ཐུན་མོང་མ་ཡིན་པ་གང་ཡོད། ག་ཚོད་ཟེར། ཏོག་དབྱིབས་ནད་ཡམས་ཀྱི་དུས་འདིར་མི་མང་པོས་ལུས་སེམས་ཀྱི་འཕྲོད་བསྟེན་ལ་དོ་སྣང་ཆེ་རུ་སོང་བས། ནང་ཆོས་ལས་ལུས་སེམས་ཀྱི་བདེ་བ་བསྐྲུན་པའི་ཐབས་ཐུན་མོང་མ་ཡིན་པ། ད་ད་ག་རེད་ཤག་སེམས་ཀྱི་ཞི་བདེ་དངངས་སྐྲག་མེད་པ་བྱུང་ན་ཨེ་ནི་ལུས་ཀྱི་འབྱུང་བ་དེ་ཡི་དེ་ཕ་གི་ཆ་སྙོམས་པོ་བྱས་བསྡད་ཐུབ་ཡ་ཅིག་གི་དེ་རང་བཞིན་གྱི་ང་ཚོ་སེམས་ཞི་བདེ་སྒྲུབ་ཡ་དེ་གི་ལུས་ཀྱི་འཕྲོད་བསྟེན་བྱས་པ་དང་མ་རེད། དེ་ཡིན་ནའི་འཕྲོད་བསྟེན་ཡག་ཤོས་དེ་སེམས་ཀྱི་ཞི་བདེ་བློ་བག་ཕེབས་བྱས་བསྡད་ཡ་ཅིག་གི་དངངས་སྐྲག་བྱེད་ཡ་དོགས་པ་བྱེད་ཡ་དེ་འདྲ་མེད་པ་བྱས་སེམས་ལྷོད་ལྷོད་བྱས། ཨེ་ནི་དེ་ཡོང་ཡག་གི་རྩ་བ་དེ་གཞན་གཅེས་འཛིན་གྱི་བློ་དེ་གི་འབྲེལ་བ་ཞེ་དྲག་ཡོད་རེད། གཞན་ཐབས་ཐུན་མོང་མ་ཡིན་པ་ཟེར་ན་ད་ཅིག་གི་རྩ་རླུང་གི་ཉམས་ལེན་གྱི་བཟོ་འདྲ་དེ་འདྲ་མི་འདྲ་ཡང་ཅིག་ ད་དེ་ཚོ་དེ་རྙོག་དྲ་ཚ་པོ་རེད། 第七題由福智比丘僧團清群法師提出，請問尊者，對於初學佛者而言，如何以量檢視自己對三寶、四諦和業果的信心？ ད་ལས་དང་པོ་པས་ཚད་མའི་རིགས་པའི་ཐོག་ནས་སྐྱབས་གསུམ་དང་བདེན་བཞི་དང་ལས་འབྲས་ལ་ཡིད་ཆེས་རྙེད་པའི་ཐབས་ཅི་འདྲ་ཡོད། ད་དགེ་རྒན་ཡག་པོ་ཞིག་དགོས་རེད། རེད་བ། ཆོས་གསུང་མཁན་གྱི་བླ་མ་ཡིན་ནའི་གཅིག་གི་གཞུང་ཆེན་མོ་དང་སྦྲགས་ནས་འདུག་སེ་མར་ཁྲིད་ཐུབ་མཁན་བྱུང་ན་ཕན་གྱི་རེད་བ། གཞན་གཅིག་གི་ག་ཟེར་དགོས་རེད། དེ་ཁྲིད་སྟངས་ཕ་གི་གཅིག་གི་བསྡུས་བསྡུས་རུ་གཅིག་གི་ཉུང་ཉུང་བྱས་བྱས་ཨེ་ནི། དེ་བླ་མའི་གསུང་རྒྱུན་བྱས་ནས་གསུང་ཡག་དེ་ཡག་པོ་རེད་དེ། སྔོན་ལ་གང་གི་གསུང་རྒྱུན་བརྩི་ཡག་གི་བླ་མ་དེ་ཡང་གཞུང་དེ་ཡི་ཏོག་ཙམ་མཁྱེན་མཁན་ཞིག་ཡིན་ན་གཅིག་རེད་བ། ཡང་དེ་འདྲའི་མཁྱེན་མཁན་མེད་པ་དཔེ་རི་ཁྲོད་རུ་ཞིག་རྐྱང་རྐྱང་ཞིག་དེ་འདྲ་ཡིན་པ་ཡིན་ནའི་ཡང་ཏོག་ཙམ་ད་མ་འདང་བཟོ་འདྲ་ཞིག་འདུག་ག། ད་གང་ལྟར་ང་རང་ཚོ་ད་ཅིག་གི་ཆོས་པ་ཞིག་ཡིན་ཕྱིན་ཆད་ལྷག་པར་དུ་ཡང་མི་གཞན་དག་ལ་ཡང་ཆོས་སྟོན་མཁན་རེ་ཡིན་པ་ཡིན་ན་གཞུང་དེ་ཚོ་གྲས་ག་ཚོད་ཐུབ་ཐུབ་ཀྱི་ཐུགས་སྣང་གནང་དགོས་ཡ་རེད་ཤག། སྔོན་ལ་སྤྱོད་འཇུག་ཨེ་ནི་སྤྱོད་འཇུག་གི་རྒྱབ་རྟེན་དེ་ཡི་དེ་གཞུང་ཆེན་མོ་དེ་ཡི་དེ་འདུག་འབྲེལ་ཡོད་མཁན་ཅིག་གི་དེ་འདྲ་ཅིག་རེད། ད་སྐྱབས་གསུམ་བདེན་བཞི་ལས་འབྲས་ཟེར་དེ་ཚོའི་གྲས་དེ་ཁོ་ཕ་གི་ཏོག་ཙམ་ཁོ་རྒྱ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། 第八題由上密院佛學會陳世賢提出。每一個眾生都會現起死亡光明嗎？有經典說，眾生沒有透過學習，無法了知微細分別心識消融代表的意義。即使現起光明心，也不知如何看待。如有善知識在旁邊引導，也能解脫生死。請益尊者，臨終引導對眾生最佳的時間是什麼時候？ ད་དེ་ཨོ་སྔོན་ལ་ཅིག་གི་ལུས་སེམས་གཉིས་སུ་ཕྱེ་བའི་སེམས་ཟེར་ཅིག་བྱས། ཨེ་ནི་ལུས་དང་སེམས་གཉིས་ཆར་ལོ་ཉེར་ལེན་གྱི་རྒྱུ་ལྷན་ཅིག་བྱེད་རྐྱེན་དེ་འདྲའི་གི་བུ་ག་ད་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་ད་པ། ད་དེའི་དེ་མ་གཞི་ད་ག་ཟེར་རེད། བསམ་བློ་མ་བཏང་ད་ག་རེད་མ་གཏོགས་བསམ་བློ་བཏང་ན་ཤེས་ཡ་ལས་སླ་པོ་རེད་བ། ད་སེམས་ལ་ཡ་ཤེས་པ་ཕྲ་རགས་མང་པོ་ཡོད་དེ་བ། དཔེར་ན་སད་དུས་ཀྱི་གནས་སྐབས་ཀྱི་ཤེས་པ། གཉིད་དུས་ཀྱི་གནས་སྐབས་ཀྱི་ཤེས་པ། རྨི་ལམ་གྱི་གནས་སྐབས་ཀྱི་ཤེས་པ་མང་པོ་ཡོང་གི་འདུག་ག། དེའི་དེ་ལ་ཕྲ་རགས་ཡོད་རེད་བ། ད་ཁ་སང་དུ་མ་གཞི་ཞུས་པ་ཡིན་བསམ་དྲན་བྱུང་། གང་ལྟར་ད་འཆི་བའི་ཁ་ཐུག་ལ་ཡ་ཕྱི་དབུགས་ཆད། ནང་དབུགས་མ་ཆད་པ་བྱས་བསྡད་བསྡད་ཡ་ཅིག། དེའི་གནས་སྐབས་ལ་ཡ་ཡང་ཅིག་ནམ་རྒྱུན་ང་ཚོ་བར་དོའི་འཁྲུལ་སྣང་ཟེར་བཟོ་འདྲ་དེ་འདྲའི་འདྲ་མི་འདྲ་ཅིག་ཤར་ཡ་ཁོ་དེ་འདྲ་ཅིག་ཡོང་ཡ་ཡོད་རེད། ཨ་ནི་བྱས་ཙང་འོ་གང་ལྟར་དེ་འདྲའི་གི་ཅིག་ད་མོ་སི་ཀོ་ཡུ་ནི་ཝར་སི་ཊི་གི་ཅིག་ཐུགས་དམ་བཞུགས་མཁན་ལ་བརྟག་དཔྱད་བྱེད་ཡ་དེ་འདྲའི་གི་བོད་ཀྱི་འཆར་གཞི་ཞིག་གི་མི་གི་སྦེང་ལོར་ལ་ཡ་དེ་འདྲ་ཞིག་བཙུགས་ཡོད་རེད། ད་ག་རེ་གྲུབ་འབྲས་རུ་ག་རེ་བྱུང་ཡོད་ན་ད་བར་སླ་སྐད་ཆ་གང་མ་བྱུང་། བྱས་ཙང་འོ་ད་དེ་འདྲའི་ང་ཚོ་ཅིག་ཐུགས་དམ་བཞུགས་པ་རེད་ཟེར་དེ་ཚོ་གྲས་ཅིག་ཚན་རིག་གི་ཐོག་ནས་ཏོག་ཙམ་ཅིག་ཀླད་པ་ལ་འགྱུར་བ་རུ་ག་རེ་ག་རེ་ཕྱིན་ཡོད་མེད། ཨེ་ནི་ཁོ་ཕུང་པོ་རྙིང་པ་ཕ་གི་མ་སྐྱེ་བ་བྱས་ནས་འདུག་སྡོད་ཡག་གི་རྐྱེན་རུ་དེ་ག་རེ་ག་རེ་ཡོད་མེད་དེ་ཚོ་གྲས་དེ་ད་ང་ཚོ་ཞིབ་འཇུག་མི་དམིགས་བསལ་གང་བྱས་ཡོད་མ་རེད་བ། ད་དེ་འདྲས་ཀྱི་ཞིབ་འཇུག་བྱས་ཡག་རུ་དེ་འདྲས་བྱུང་བ་ཡིན་ན་ཁོ་རིམ་པས་རིམ་པས་ཀྱི་གང་ལྟར་ལུས་དེ་ལ་བརྟེན་བསྡད་མཁན་གྱི་ཤེས་པ་རགས་པ་གློ་བུར་བའི་ཤེས་པ་དེ་ཡི་དེ་ད་ཁོ་འཕྲལ་འཕྲལ་རྐྱེན་དང་འཕྲད་ནས་ཡོང་དུས་ཙམ་ནས་ཡོང་བསྡད་ཡིན་དུས་ཙམ་ནས་གློ་བུར་བ་ཟེར་གྱི་ཡོད་རེད། ད་གསལ་རིག་གི་རྒྱུན་ཐོག་མ་ནས་ཐོག་མ་མེད་པ་ནས་ད་དཔེར་ན་ང་རང་ཚོ་མི་ལ་ཆ་བཞག་ན་མངལ་དུ་ཉིང་མཚམས་སྦྱར་བའི་སྐབས་ནས་བཟུང་བ་ཞིག་གི་མུ་མཐུད་ནས་འདུག་སེ་བསྡད་ཡག་གི་གསལ་རིག་གི་སེམས་ཉམ་ཕྲ་བ་དེ་ད་ཁོ་གློ་བུར་བྱས་བཞག་པ་ཞིག་རེད་མི་འདུག་ག། ཁོ་ར་ད་དེ་རྒྱུ་མེད་རྐྱེན་མེད་མ་རེད་པ། ད་སེམས་ཀྱི་རྒྱུན་སྔ་མའི་སྟེང་ནས་བཞག་དགོས་ཡ་ཅིག་དེ་ཁོ་སྐྱེ་བ་སྔ་མ་སྒྲུབ་ཡ་ལ་ཕན་ཐོགས་ཡོང་གི་འདུག་ལ། སེམས་ཅན་ཚང་མ་ལ་འཆི་བ་འོད་གསལ་གྱི་ཉམས་མྱོང་ཡོང་གི་ཡོད་རེད་པས། ག་རེ། སེམས་ཅན་ཚང་མ་ལ་འཆི་བ་འོད་གསལ་གྱི་ཉམས་མྱོང་ཡོང་གི་ཡོད་རེད་པས། སེམས་ཅན་ཐམས་ཅད་ལ། བྱས་ཙང་ང་རང་ཚོ་ད་ཕལ་ཆེར་དུད་འགྲོ་ཚུན་ཆད་ལོག་ལ་ཡ་ཁོ་ཤེས་པ་ཕྲ་རགས་དེ་ཡི་དེ་འདུག་སེ་འགྲོ་གི་ཡོད་རེད། ཁོ་ཤི་བའི་ཁ་ཐུག་ལ་ཁོ་དཔེར་ན་བསད་པ་ཡིན་ནའི་ཁོ་ར་ཁ་ཐུག་ཁ་ཐུག་ཅིག་ཁྱུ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 ག་ཅིག་ཤེས་པ་ག་སོགས་རེད། རགས་པ་དེ་དེ་མར་ཐིམ་ནས་ཕྲ་བ་དེ་དེ་ཡ་ཤར་ཡ་ཅིག་དང་ཕྲ་བ་དེ་དེ་རིམ་གྱིས་མར་ཐིམ་འགྲོ་ཡ་ཅིག་འདི་ད་ཕལ་ཆེར་ཡོད་རེད། ད་ག་རང་ཚོ་མིའི་ལུས་རྟེན་འདི་ལ་ཡ་ཤེས་པ་ཕྲ་རགས་མང་པོ་ཞིག་འདུག་སེ་འགྲོ་ཡ་ཡོད་བསྡད་པ་ཅིག་གིས། ད་དེ་ཡི་དེ་ཁ་ཐུག་ལ་མེ་མདའ་བརྒྱབ་ནས་བསད་པའི་བཟོ་འདྲ་ཅིག་དམག་འཁྲུག་ས་ལ་ཤི་བའི་བཟོ་འདྲ་དེ་འདྲ་ཡིན་ན་ད་ཏོག་བཤད་ཐུབ་ཡ་ཁག་པོ་འདུག་ག། ཤེས་ལྷོད་ལྷོད་བྱས་ཡོད་པའི་ཁ་ཐུག་ལ་འདུག་ཤེས་པ་ཐིམ་རིམ་རིགས་དེ་མར་བསམ་བློ་བཏང་པ་ཡིན་ན། ཡང་ཁོ་ཅིག་གིས་གང་ལྟར་དཔེ་ཆའི་ནང་ལ་བཤད་བཞིན་པ་དེ་དེ་ག་ལ་གང་འཚམ་གྱི་ངོ་འཕྲོད་ཐུབ་ཡ་ཅིག་ཡོང་གི་རེད་ཡ། 第九題由福智比丘僧團清嚴法師提出，請問尊者，廣論中親近善知識時提到修信念恩，請問要如何在生活的對境中去實踐，來對上師生信念、信和念恩？ ད་དེ་ང་རང་ཚོ་ལམ་རིམ་ནང་ལ་ཡ་བཤེས་གཉེན་བསྟེན་ཚུལ་ཟེར་ནས་ཟུར་དུ་ཅིག་གསུངས་བྱས། དེ་གལ་ཆེན་པོ་ཞེ་དྲག་རེད། ཡིན་ནའི་ད་དེ་སྔོན་ལ་དགེ་བའི་བཤེས་གཉེན་ཆོས་བཅུ་ལྡན་གསུང་ཡག་རེད་པ། དེ་འདྲ་གི་ཨ་ནི་བཤེས་གཉེན་གྱི་མཚན་ཉིད་དེ་འདྲ་གསུང་གི་འདུག་ག། དེ་ཚོ་ཚང་བསྡད་མཁན་ཅིག་གིས་ཨ་ནི་རང་མ་ཐུལ་བ་གཞན་འདུལ་བའི་གནས་མེད་གསུངས་པ་རེད། ཨ་ནི་གཞན་རྒྱུད་བཏུལ་བར་འདོད་པ་དེ་གིས་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དགེ་རྒན་དེ་པའི་ཤག་ཚང་གི་དགེ་རྒན་བཟོ་འདྲ་མིན་པ་བྱས། ཁོ་རང་གང་ལྟར་པའི་ཆོས་ཁྲིད་མཁན་གྱི་དགེ་རྒན་དེ་དེ་ལ་དཔག་པའི་ཁོ་རང་ལ་ཡ་ཅིག་གི་ལུང་རྟོགས་ཀྱི་ཡོན་ཏན་ག་ལ་གང་འཚམ་ཅིག་ཡོད་དགོས་ཡ་ཆགས་ཀྱི་ཡོད་རེད། ད་ང་ཚོ་གྲྭ་སའི་ནང་ལ་དཔེ་ཆ་ཁྲིད་མཁན་གྱི་དཔེ་ཁྲིད་དགེ་རྒན་ཚོའི་གྲས་ཅིག་ག་ཚོད་མིན་ལབ་ནས་ཅིག་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་གསུང་ཡ་དེ་གི་མཚན་ཉིད་ག་ལ་གང་འཚམ་ཚང་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ད་དུང་ཡིན་ན་ཡང་མི་གཞན་ལ་དཔེ་ཆ་ཁྲིད་མཁན་ཚོས་ཨ་ནི་དཔེ་ཆ་ཁྲིད་སའི་ཡུལ་དེ་གི་མིག་དཔེ་ལ་འོས་པ་ཅིག་བྱེད་དགོས་ཀྱི་རེད་བསམ་པའི་ཐོག་ནས། དགེ་རྒན་རང་ཉིད་ཀྱིས་རང་ཁྲིམས་རང་སྲུང་བྱེད་ཡ་དེ་གལ་ཆེན་པོ་རེད་ཤག། 第10題由法脈總會提出，一般人無法像出家人如此深入聞思修持。那請問尊者，一個在家修行團體最重要的修行是什麼？ ཁྱིམ་པ་རྣམས་ཀྱིས་རབ་བྱུང་ལྟར་ཐོས་བསམ་སྒོམ་གསུམ་བྱེད་དཀའ་བས། ནང་ཆོས་སྦྱོང་བའི་ཁྱིམ་པའི་ཚོགས་པ་ཞིག་གི་ངོས་ནས་ཉམས་ལེན་གཙོ་བོ་དེ་གང་ལ་འཇོག་དགོས། སངས་རྒྱས་པའི་ཆོས་དེ་ཨེ་ནི་གོ་ད་རིགས་ལམ་དང་ཅི་ཕྱིའི་ཨེ་ནི་ག་སོགས་རེད། ད་དངོས་པོའི་རྣམ་གཞག་དེ་ཚོ་འདྲ་བཤད་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཁོ་ཆོས་ཀྱི་འདུ་ཤེས་མེད་པ་བྱས། ཤེས་བྱའི་འདུ་ཤེས་བྱས་ནས་ཕར་ཁྲིད་ཡ་ཏན་ཏན་ཡོང་གི་རེད། འབྲེལ་བ་ཡོད་རེད། ཐོག་མར་ངས་ལ་ཤེས་བྱའི་འདུ་ཤེས་བྱས་ནས་མར་ཁྲིད། དེ་ནས་ག་ལེ་ག་ལེ་ཏོག་ཙམ་ཆོས་ཀྱི་ནང་གི་ཨེ་ནི་ཁོང་ཁྲོའི་ཉེས་པ། བཟོད་པའི་ཕན་ཡོན་ཟེར་བ་འདྲ་ཅིག་ཤེས་ནས་ཤིག་ཨམ་ཅོག་ལ་གོ་ནས་ཡོང་དུས་ཨེ་ནི་སོ་སོའི་ཉམས་མྱོང་ལ་དུ་སྦྱར་ཡོང་དུས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་ཨེ་ནི་ཁོ་ཡོང་ཐུབ་ཡ་ཅིག་ཡོང་གི་རེད་པ་ད། བྱས་ཙང་ཀ་ཆོས་མར་ཁྲིད་པའི་ཁ་ཐུག་ལ་ཅིག་ཚེ་ཕྱི་མ་དོན་གཉེར་གྱི་དང་འབྲེལ་རེ་ཅིག་སྐད་ཆ་བཤད་དེ་དང་མི་འདྲ་ཅིག་གིས་ཁོ་འཕྲལ་སེལ་འཕྲལ་སེལ་གྱི་སེམས་ཞི་བདེ་ཡོང་ཡག་ཅིག་ཀུན་དང་མཐུན་པོ་ཡོང་ཡག་མཛའ་པོ་ཡོང་ཡག་མི་བསམ་པ་ངན་པ་དེ་འདྲ་མ་བྱེད་ཡག་དེ་འདྲས་ཀྱི་བསླབ་བྱ་བྱས་ ཡོང་གི་རེད་པ་ཁོ་དེ་འདྲ་ཞིག་རེད་ཤག་ཨེ་ནི། ཆོས་ཕྱོགས་ཀྱི་ཐོག་ལ་དོ་སྣང་རུ་ཆེ་རུ་ཕྱིན་པའི་ཁ་ཐུག་ལ་ཡ་ཨེ་ནི་གཞི་ནས་གཅིག་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཚོ་བྲལ་ཏེ་ཏོག་ཙམ་ཕར་རྒྱ་ཆེ་རུ་ཆེ་རུ་བསམ་བློ་བཏང་ཡ་ཅིག་དེ་འདྲ་ཅིག་རེད། 第11題由福智比丘僧團的清宣法師提出，請問尊者，陳那論師是如何透過量的理路來解釋佛陀的三轉法輪之意趣？ སློབ་དཔོན་ཕྱོགས་གླང་གིས་ཚད་མའི་རིགས་པའི་ཐོག་ནས་འཁོར་ལོ་གསུམ་གྱི་རྣམ་གཞག་གཏན་ལ་ཕབ་ཚུལ་དེ་ཇི་ལྟར་ཡིན། སློབ་དཔོན་ཕྱོགས་གླང་གིས་ཚད་མའི་རིགས་པས་འཁོར་ལོ་གསུམ་གྱི་དགོངས་པ་གཏན་ལ་འབེབས་ཚུལ་དེ་ང་ཞེ་པོ་ཅིག་བཤད་ཡ་མི་འདུག་ག་སློབ་དཔོན་ཕྱོགས་གླང་རང་ད་བསམ་བསམ་པའི་ལྟ་བ་བཞེས་མཁན་ཞིག་རེད། ཅིག་གཟུང་འཛིན་གཉིས་སྟོང་ཟེར་གསུང་གི་ཡོད་རེད། ཟེར་ད་ཆོས་འཁོར་རིམ་པ་གསུམ་ཟེར་ཚུལ་དེ་ག་འདྲ་ཟེར་གསུང་གི་ཡོད་ན་མི་ཤེས། 第12題由雪域出版社賴玉玲提出。面對西藏人和新疆人受到種族滅絕的遭遇後，請問尊者，我們如何生起菩提心？ འདི་ལྟར་རེད་ཤག་དཔེར་ན་ང་རང་ཚོ་ཆ་བཞག་ན། དེ་བོད་ནང་ལོགས་ལ་རྒྱ་མི་གུང་ཁྲན་གྱིས་དཔེ་དེ་དགོན་པ་གཏོར་ཡག་བཟོ་འདྲ། ཅིག་གི་ཆོས་པ་ཚོའི་གྲས་ལ་དཔེ་བསམ་ནག་བྱས་ནས་དཔེ་བསད་ཡག་བཟོ་འདྲ་དེ་འདྲ་ཡོང་གི་ཡོད་རེད། དེ་ཡོང་དུས་ཅིག་གི་སེམས་ནང་ལ་ད་འདི་ཡི་དེ་དཔེ་འཕྲལ་སེལ་གྱི་ཆགས་སྡང་གི་བློ་དེ་འདྲའི་ཅིག་གིས་ད་གཞན་དབང་དུ་བཏང་ནས་ད་ལས་ངན་བསགས་ཀྱི་བསམ་ནས་སྙིང་རྗེ་སྐྱེ་ཡ་ཞིག་མ་གཏོགས་ཁོང་ཁྲོ་ཟ་ཡ་ཕལ་ཆེར་མི་འདུག་ག་ད་དེ་གཙོ་བོ་གཅེས་འཛིན་རེད་ཤག་གཞན་གཅེས་འཛིན་གྱི་བསམ་བློ་ཏོག་ཙམ་ཡོད་པ་ཡིན་ན། དེ་འདྲས་ཀྱི་ལས་ངན་བསགས་མཁན་དེ་དེ་ལ་དམིགས་བསལ་གྱི་བརྩེ་བའི་བློ་སྐྱེས་པ་མ་གཏོགས་ཁོང་ཁྲོ་ཟ་ཡག་གི་བློ་ཕལ་ཆེར་མི་ཡོང་བ་རེད། 第13題由福智比丘僧團的清善法師所提出，請問尊者，尊者常告誡弟子們要把菩提心、空正見當作每天最重要的修持。這次來受比丘戒，努力提測出離意了，卻發現非常貪著於現世，自己連出離心的基礎都沒有。菩提心、空正見的學習也很少的當下，弟子眼前可以怎麼做來實踐法王的心意，漸次增上，成就像法王一樣的人？ གོང་ས་མཆོག་གིས་བྱང་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉིན་རེ་བཞིན་དུ་ཉམས་སུ་ལེན་དགོས་པར་གསུངས་པ་ལྟར། རྒྱུད་ཅག་རྣམས་ཀྱིས་ཀྱང་དེ་ལྟར་སྒྲུབ་བསམ་ན་ཡང་། ངེས་འབྱུང་གི་བསམ་པ་མེད་པ་དང་། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་སྦྱངས་པ་ཡང་དམན་པས། གོང་ས་མཆོག་གི་དགོངས་བཞེད་ལྟར་སྒྲུབ་པའི་ཐབས་དེ་ཇི་ལྟར་ཡིན། ད་བློ་གོམས་པའི་རྗེས་སུ་བྱེད་པ། བློ་དེ་གོམས་འདྲིས་ག་བ་ཤུགས་གོམས་འདྲིས་ཤུགས་ཆེ་ཆེ་རུ་བྱུང་ན་ཨེ་ནི་དེའི་ཚོད་ཀྱིས་ཁོ་བློ་ལ་འགྱུར་བ་ཅིག་ཡོང་བསྡད་ཀྱི་རེད་པ། དཔེར་ན་ངས་ད་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་གྱི་དེ་ང་ཆུང་ཆུང་སྒང་ལ་ཡ་དེའི་བསམ་བློ་གང་ཡང་ཡོད་མ་རེད་ད། ང་ཆུང་ཆུང་སྒང་ལ་ཡ་རྩེད་མོ་རྩེ་ཡ་མ་གཏོགས་སྟོང་ཉིད་སྐོར་དང་བྱང་ཆུབ་སེམས་སྐོར་ལ་དོ་སྣང་ག་རེ་ཁྱོན་ནས་མེད། ས་ག་ལེ་ག་ལེ་ལ་ཡ་ལོ་ཡ་ན་རོ་ཡ་སོན་ཡོང་དུས་ཨེ་ནི་གཞི་ནས་ཅིག་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཟེར་དེ་གི་དངོས་གནས་དྲང་གནས་ཀྱི་སེམས་ཀྱི་བདེ་སྐྱིད་ཀྱི་རྩ་བ་རུ་ཐུག་ས་ཅིག་རེད་ཤག་བསམ་པ། ཨེ་ནི་དཔེ་ཆ་མང་པོ་ཅིག་བལྟས། དེའི་དེ་གི་དགོངས་པ་རུ་ཐུག་ཚུལ་འདྲེས་ནས་ཡོང་དུས་ཙང་ནས་ཨེ་ནི་གཞི་ནས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉིན་རེ་བཞིན་དུ་ད་ཉམས་ལེན་བྱེད་ཡག་འདུག་ཡོང་གི་ཡོད་རེད་མ་གཏོགས། ཆུང་ཆུང་སྒང་ལ་ཡ། སྐྱབས་རྗེ་ད་ཡོངས་འཛིན་གླིང་རིན་པོ་ཆེ་ང་དཔེ་ཆ་ཁྲིད་མཁན་གཙོ་བོ་དེ་རེད། ཨེ་ནི། ཁ་ཐུག་ཁ་ཐུག་དཔེ་ཆ་ཁྲིད་ཡག་དང་དེ་མ་གཏོགས་དེ་འདྲའི་གི་ཅིག་གི་བློ་སྦྱང་སྟངས་སྐོར་དེ་འདྲ་ཞེ་དྲག་ཞིབ་ཚགས་པོ་ཟེར་གི་བཀའ་ཡི་གནང་མ་རེད། ཨེ་ནི། གླིང་རིན་པོ་ཆེ་ཕེབས་ཡག་གི་དུས་ཚོད་ཟིན་པའི་ཁ་ཐུག་ལ་ང་ཏོག་ཙམ་སྦུག་སུབ་ཐོག་གི་ཡོད། བྱས་ཙང་ག་ཁོ་འདུག་ཟེར་ནས་ཨེ་ནི་ཁོ་རིམ་པས་རིམ་པས་ཀྱིས་ཨེ་ནི་སོ་སོ་དོ་སྣང་རུ་བྱས། འཛམ་བུ་གླིང་གི་གནས་ཚུལ་ལ་འདུག་བལྟས། ཨེ་ནི་སོ་སོའི་ཉམས་ལེན་དུ་བསམ་བློ་བཏང་ཡོང་དུས་ཨེ་ནི་དངོས་གནས་དྲང་གནས་ཀྱི་ཅིག་གི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་དེ་དེ་གི་ཞེ་པོ་ཅིག་གི་ད་སེམས་ལ་ཡ་ཅིག་གི་ཞི་བདེ་ཡོང་ཡ། སེམས་ཅན་གཞན་ལ་ཡིན་ནའི་བློ་རྒྱ་ཆེ་ས་ནས་འདུག་མཐོང་ཐུབ་ཡ་ཅིག་གི་ཕན་ཐོགས་ཞེ་པོ་ཞིག་འདུག་ག། དེ་ག་ལེ་ག་ལེ་ལ་ག་ལོ་ཡ་ལོ་ནར་སོན་ཨ་ནི་ཅིག་གནས་ཚུལ་མང་པོ་ཞིག་འདུག་མཐོང་ཡོང་དུས་བསམ་བློ་ཏོག་ཙམ་འཁོར་མཁན་བྱུང་ན་དེ་ད་ངོ་སྤྲོད་བྱེད་མཁན་དེ་གལ་ཆེན་པོ་རེད། ཨོ་དེ་འདྲ་རེད་ཤག། 第14題由法脈總會提出，有些人認為幫助流浪動物還有其他的生物，不如先幫助人類。但佛法認為眾生是平等的。請問尊者，您對於關注流浪動物的議題是怎麼看？ མི་འགའ་ཞིག་གིས་བདག་མེད་དུད་འགྲོ་རྣམས་ལ་ཕན་ཐོགས་བྱེད་པ་ལས། འགྲོ་བ་མི་ལ་ཕན་ཐོགས་བྱེད་པ་ལ་དགའ་བའི་བསམ་ཚུལ་ཡོད་མོད། ནང་ཆོས་ལས་སེམས་ཅན་ཐམས་ཅད་མཉམ་པར་གསུངས་པས། བདག་མེད་དུད་འགྲོ་རྣམས་ལ་ལྟ་སྐྱོང་བྱེད་ཚུལ་དགོས་མིན་སྐོར་བཀའ་སློབ་ལམ་སྟོན་གནང་བར་ཞུ། ད་སེམས་ཅན་ཨེ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་ཨེ་ནི་སེམས་ཅན་ཟེར་ལབ་དུས་ཙ་ནས་མི་གཅིག་པོ་མ་རེད་པ། ད་མདོར་ན་པའི་སྲོག་ཆགས་ཅིག་སྦྲང་མ་ཚུན་ཆད་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད་པ། སྙིང་རྗེ་འབུ་ཆུང་ཆུང་དེ་ཚོ་འཕྲད་དེ་ཚུར་ཡོང་པའི་ཁ་ཐུག་ལ་ཡ་འདུག་ཅིག་མཛུབ་གུར་ཚུར་ཁྱེར་ཡིན་ན་ཁོ་ལམ་སང་གཡོལ་འགྲོ་གི་འདུག་ག། ཁོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རང་གཅེས་འཛིན་ཅིག་ཡོད་པ་ཡིན་དུས་ཙང་ནས་ད་དེ་ཨེ་ཅིག་གློ་བུར་གྱི་ཅིག་ཕ་གིའི་ཆོས་ཅིག་ཆོས་ཟེར་བ་རེད་པ། ད་དངོས་པོ་རུ་ཅིག་འདུག་ཐུག་ཡོང་དུས་ཨེ་ནི་ཏོག་ཙམ་ཞེད་སྣང་བྱེད་ཡ་བཟོ་འདྲ། ད་དེ་ད་སྲོག་ཆགས་ཚང་མ་ལོག་ལ་ཡོད་རེད། ད་མེད། ང་ཚོ་མི་དེ་ཁོ་བསམ་བློ་བཏང་ན་མ་གཏོགས་ཡོང་ཐུབ་ཡ་མེད་དུས་ད་དུད་འགྲོ་ཚོ་ད་ལྟ་ཅི་སྨོས། ད་གང་ལྟར་ང་རང་ཚོ་ད་མི་རེད། བསམ་བློ་འཁོར་གི་ཡོད་རེད། ཨ་ནི་འདི་དཔེ་ཆ་མཐོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ད་གང་ལྟར་འཕྲལ་སེལ་གྱི་ཅིག་ག་ཟེར་དགོས་རེད། ཕ་གིའི་དཀའ་ངལ་སེལ་ཡ་གཅིག་པོ་མ་ཡིན་པ་འདི་ཁོ་རྩ་བ་ནས་ཕ་གིའི་དཀའ་ངལ་དང་ལེན་བྱེད་ཡ། ཨ་ནི་དཀའ་ངལ་གཡོལ་ཐུབ་ན་གཡོལ། ཨ་ནི་གཡོལ་མ་ཐུབ་ན་དཀའ་ངལ་དང་ལེན་བྱེད་ཡ། ཨོ་དཀའ་ངལ་འདི་གི་དགེ་བའི་གྲོགས་སུ་འགྱུར་ཡ་དེ་འདྲ་གི་ཁོ་འགྲོ་སྟངས་ཅིག་ད་མི་ལ་རྣམ་དཔྱོད་ཡོད་པ་དང་། ཨ་ནི་དགེ་རྒན་དེ་འདྲ་གི་ཐོག་ནས་མར་འདུག་བསླབ་བྱ་བྱུང་བ་ཡིན་ན་ཕན་ཐོགས་ཡོང་བསྡད་ཡ་ཅིག་རེད་པ། ཁོ་ལས་སླ་པོ་ཞིག་ད་མ་རེད། གང་ལྟར་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་རྒྱ་ཆེན་པོ་གཏིང་ཟབ་པོ་ཞེ་པོ་ཅིག་རེད་ཤག། དེ་མི་ངས་སློབ་སྦྱོང་གི་ཐོག་སུ་གོ་རེད་མ་གཏོགས་སློབ་སྦྱོང་མེད་ནའི་ཡོང་ཡ་ཁག་པོ་རེད། སློབ་སྦྱོང་ཡོད་པ་བྱས་ཨ་ནི་དགེ་རྒན་གྱིས་དངོས་གནས་དྲང་གནས་ཀྱི་གདུལ་བྱའི་ཁམས་དང་མོས་པ་དང་འཚམས་པའི་ཐོག་ནས་འདུག་སེ་མར་ཁྲིད་མཁན་གྱི་དགེ་བའི་བཤེས་གཉེན་མཚན་ཉིད་ཚང་བ་བྱུང་ན་དངོས་གནས་དྲང་གནས་ཞེ་པོ་ཅིག་རེད་ཤག། སྣང་ཞིང་སྲིད་པའི་ཆོས་འདི་ཚང་མ་ལོ་ཙང་ཨེ་ནི་རང་གི་ཨེ་ནི་དགེ་བ་ཉམས་ལེན་བྱེད་ཡག་གི་གང་ལྟར་རྐྱེན་ལ་ཡང་འགྲོ་ཐུབ་ཡག་ཅིག་གི་ད་ཡོང་ཡག་ཡོད་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་དཔེ་ཆ་ཁྲིད་མཁན་གལ་ཆེན་པོ་ཞེ་དྲག་རེད། ཨེ་ནི་དཔེ་ཆ་ཁྲིད་མཁན་ཟེར་ལབ་དུས་ཡིན་གཅིག་མིན་གཅིག་དེ་ཆོས་ཁྲིའི་སྒང་ལ་བསྡད་བསྡད་མཁན་གྱི་བླ་མ་དགོས་མ་རེད། སོ་སོ་ཕ་གི་ཤང་ཙེ་བ་ཞིག་ཡིན་ནའི་སེམས་པ་བཟང་པོའི་ཐོག་ནས་འདུག་སེ་བསླབ་བྱ་རུ་བྱས་ནས་གནས་ཚུལ་རུ་བཤད་མཁན་བྱུང་ན་ཨེ་ནི་ཡག་པོ་རེད་པ། ང་ཚོ་ག་ཚོད་མེད་ཟེར་ལབ་ནས་རྒྱ་གར་ནང་ལ་ང་ཚོ་བོད་པའི་སློབ་ཕྲུག་ཚོ་ལ་ཆུང་ཆུང་སྒང་ནས་ཅིག་སློབ་གྲྭའི་ནང་ལ་ཡ་ཅིག་སྡིག་སྤོང་དགེ་སྒྲུབ་ཟེར་ཚུལ་འདྲ་ཅིག་ཆུང་ཆུང་སྒང་ནས་གོ་བསྡད་ཀྱི་ཡོད་རེད། ཁོ་མེད་པ་ལས་དྲག་གི་རེད་པ། ད་དེ་འདྲས་ཀྱི་ཆོས་དང་དོ་སྣང་མེད་མཁན་མེད་དེ་ངས་ཨོ་ཨེ་ནི་སློབ་གྲྭ་སྤྱིར་བཏང་དེ་ཚོ་གྲས་ཀྱིས་དེ་འདྲས་ལ་དོ་སྣང་སྐོར་ལ་ཁྱོན་ནས་ཡོད་མ་རེད་པ། ས་དེ་ང་རང་ཚོ་ད་གང་ལྟར་ཅིག་ཆོས་ཁས་བླངས་མཁན་སྐྱེ་བ་སྔ་ཕྱི་ཁས་བླངས་མཁན་དེ་དེ་འདྲའི་གི་ད་སྤྱི་ཚོགས་ནང་ལོགས་ལ་ཡ་སློབ་ཕྲུག་ཚོ་ལ་ཡིན་ནའི་དགེ་རྒན་ཚོས་མར་འདུག་སེ་འགྲེལ་བཤད་རྒྱག་ཡ་རུ་བྱས་བྱས་མིག་ལྟོས་རུ་ཤག་ཡག་པོ་རེད་ཤག། 第15题，由福智比丘尼僧团文旭师提问。请问尊者，身为一个出家人，怎么样的行为才是菩萨行？ རབ་བྱུང་ཞིག་གི་ངོས་ནས་རང་གི་སྤྱོད་པ་དེ་རྒྱལ་སྲས་ཀྱི་སྤྱོད་པར་འགྱུར་ཚུལ་དེ་ཇི་ལྟར་ཡིན། ད། ང་རང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་ཅིག་གི་ཨེ་ནི་ཉོན་མོངས་རགས་པ་དེའི་དེ་ལ་ལས་རགས་པ་དེའི་དེ་སྡོམ་ཡག་ཅིག་སོ་ཐར་སྐབས་ནས་གསུངས་ཡོད་རེད་པ། ཕམ་པ་བཞི་ལྷག་མ་13། སྤང་ལྟུང་30། མ་ཞིག་པ་90། ཉེས་བྱས་104་ཏུ་ཟ་ཚུལ་དུ་འདུག་ཟེར་ཡོང་དུས་ཁོ་གང་ལྟར་ཅིག་སྡིག་སྤོང་དགེ་སྒྲུབ་གཞི་རྩ་རུ་དེ་སོ་ཐར་སྐབས་ནས་སླེབས་ཡོང་གི་འདུག་ག། ད་དེའི་སྒང་ལ་ཡ་ཨེ་ནི་གཞན་ཕན་གྱི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དེའི་སྒང་ལ་སྣོན་པ་བརྒྱབ་ནས་ཡོང་དུས་ཙང་ནས་ཨེ་ནི་ཁོ་ཟབ་ཏུ་ཕྱིན། རྒྱ་ཆེ་རུ་ཕྱིན་དེ་འདྲ་ཅིག་རེད། བྱང་ཆུབ་སེམས་དཔའི་བསླབ་བྱ་དེ་གྱིས་དེ་ཨེ་ནི་སོ་ཐར་གྱི་ཚུལ་ཁྲིམས་དེ་དེ་གཞི་ལ་བཞག་ནས་ད་ག་ད་གཞི་ལ་བཞག་སོང་བས་ཁོ་རྨང་གཞི་ལ་ཆགས་བསྡད་ཀྱི་ཡོད་རེད་པ། ཕམ་པ་བཞི་ལྷག་མ་13། སྤང་ལྟུང་30་ཟེར་དེ་དེ་ཅིག་གཞན་ལ་གནོད་པ་ཡོང་ཡག་གི་གཞི་རུ་ཞིག་ཡིན་དུས་ཙང་ནས་གཞན་ལ་གནོད་པ་གཞི་དང་བཅས་པ་ལས་ལྡོག་ཡག་གི་ཨ་ནི་ཉམས་ལེན་བྱས་ཡོང་དུས་དེ་དེ་རང་ཤུགས་ཀྱིས་བོད་ཀྱི་ཁ་སོ་དང་ཚང་བསྡད་མཁན་ཅིག་རེད་ཤག། 第16题由法脉总会提出，少数出家人因为环境因素最后还俗，然后内心因此低落，甚至对佛法失去信心。请问尊者，您认为还俗人在佛法中的角色是什么？然后你会给他们什么建议？ དེང་སང་རྒྱུ་རྐྱེན་སྣ་ཚོགས་ཀྱི་དབང་གིས་རབ་བྱུང་མང་པོ་སྐྱ་སེར་ཕབ་ཅིང་། གོད་སེམས་དང་བློ་ཕམ་བྱེད་པས། དད་པ་ལོག་པ་སོགས་རེ་ཟུང་འབྱུང་བཞིན་པ་དེ་དག་ལ་བཀའ་སློབ་ལམ་སྟོན་ཅི་ཡོད། གྲྭ་ཟུར་དེ་རྣམས་ཀྱིས་བསྟན་པ་ལ་ཞབས་འདེགས་ཇི་ལྟར་ཞུ་དགོས། དེང་རྒྱུ་རྐྱེན་སྣ་ཚོགས་ཀྱི་དབང་གིས་རབ་བྱུང་མང་པོ་སྐྱ་སེར་བབས་ཤིང་འགྱོད་སེམས་དང་བློ་ཕམ་བྱེད་པ་དད་པ་ལོག་པ་སོགས་རེ་ཟུང་འབྱུང་བཞིན་པ་དེ་དག་ལ་བཀའ་སློབ། ད་དེ་ཐོག་མར་ཞིག་རབ་ཏུ་བྱུང་བའི་ཁ་ཐུག་ལས་ཅིག་གི་ཕ་མ་དང་ཅིག་གི་དགེ་རྒན་དང་དེ་འདྲས་ཀྱི་ཤུགས་རྐྱེན་གྱིས་སོ་སོ་སེམས་ཀྱི་གཏིང་ནས་པའི་རབ་ཏུ་བྱུང་ཡག་གི་འདོད་པ་དང་དེའི་ཅིག་གི་ཨ་ནི་དགེ་མཚན་རོ་ག་རེ་ཡོད་པ་དེ་འདྲའི་བསམ་བློ་འཁོར་ནས་རབ་ཏུ་བྱུང་བ་ཅིག་ཡིན་ན་ད་དེ་ཡོད་མ་རེད། ད་ཁོ་ར་འདུག་ཨ་ནི་མི་ཁྱིམ་ཚང་གཅིག་གི་ནང་ནས་ད་དེ་གྲྭ་པ་སོ་སོའི་ཟེར་ནས་རབ་ཏུ་བྱུང་དེ་ཡ་འདུག་སུ་འགྲོ་བསྡད་ཀྱི་འདུག་ག། དེ་ཡིན་དེ་ཅིག་ཁ་དེ་ནས་ཕར་ཤམ་ཡམ་རབ་ཅིག་སྒང་ལ་ཕྱིན་པ་མ་གཏོགས་ཅིག་ཞིབ་ཚགས་པོའི་ཐོག་ལ་མ་རབ་ཏུ་བྱུང་བའི་ཨ་ནི་དགེ་མཚན་ཁྱིམ་གྱི་ཉེས་དམིགས་དེ་ཡིན་དེ་བསམ་བློ་བཏང་བསམ་བློ་འཁོར་དེ་འདྲས་ཀྱི་ཐོག་ནས་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ད་མང་ཆེ་ཁྱེད་མེད་པ། ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཚར་བའི་རྗེས་ལ་ཡང་ཅིག་གྲོགས་ཀྱི་དབང་གིས་ཅིག་རབ་ཏུ་བྱུང་བའི་དགེ་མཚན་རུ་ཞིག་མཐོང་། ཨེ་ནས་ཅིག་དེ་ལ་ཡང་དང་དོད་བྱ་རུ་ཡོང་གི་རེད་པ། 第17题由福智比丘尼僧团文西师提问，请问尊者，释量论第131偈提到心法悲悯性，心的本质是悲悯的，常觉得担心、焦虑，只靠自己的我，有点难以相信自他的心有此特性，请问该如何作此观察？ ད་དེ་དྲི་བ་མཐའ་མ་དེ་ཡིན། རྣམ་འགྲེལ་ལེའུ་2པ་ལས། སྔ་མའི་སེམས་ཆོས་བརྩེ་བ་དང་ཞེས་སེམས་དེ་བརྩེ་བའི་བདག་ཉིད་དུ་གསུངས་ན་ཡང་། ང་རང་རྟག་ཏུ་སེམས་ཁྲལ་དང་དངངས་སྐྲག་རང་ཁོ་ན་དྲན་པ་ལས་མ་གཏོགས་གཞན་མི་དྲན་པར་འདུག་པས་རང་ཉིད་ཀྱི་རྒྱུད་ལ་ཡོན་ཏན་དེ་ཚང་བར་ཤེས་དཀའ་བས་ཇི་ལྟར་དཔྱད་དེ་རང་ཉིད་བརྩེ་བའི་བདག་ཉིད་དུ་ཤེས་པར་ཐུབ། བཀའ་དྲིན་མཐའ་མ་ཡིན། རྣམ་འགྲེལ་ལེའུ་2པ་ལས། སྔ་མའི་སེམས་ཆོས་བརྩེ་བ་དང་ཞེས་སེམས་དེ་བརྩེ་བའི་བདག་ཉིད་དུ་གསུངས་ནའང་། བརྩེ་བའི་བདག་ཉིད་དུ་ཅིག་གསུངས་ཨ་ཡོད་ན། ད་ག་ད་ སེམས་ཀྱི་རིགས་རྒྱུན་སྔ་མ་སྔ་མ་ལ་བརྩེ་བ་ལ་ཏོག་ཙམ་གོམས་པ་རུ་བྱུང་ན་ཨེ་ནི་ཁོའི་ཤུགས་རྐྱེན་སླེབས་ཀྱི་རེད་ཟེར་ཞིག་མ་གཏོགས། ཨེ་ནི་སྤྱི་ཚོགས་ཀྱི་དཔེར་ན་སྤྱི་ཚོགས་ཅིག་ནང་པའི་སྤྱི་ཚོགས་དེ་འདྲ་ཞིག་བྱས། ཨེ་ནི་སེམས་ཅན་ལ་འཚེ་བ་བྱེད་ཀྱི་ཡོད་མ་རེད་ཟེར་ནས་མིག་ལྟོས་རུ་ཡོད་བསྡད་པ་ཅིག་གིས་བྱིས་པ་ཆུང་ཆུང་ཅིག་གིས་ནི་འབུ་མ་གསོད་ཡ་བཟོ་འདྲ་བོ། བྱ་དང་བྱིའུ་དེ་འདྲ་ལ་བརྡབ་གསིག་ཞུ་ཡ་བཟོ་འདྲ་དེ་འདྲ་མི་བྱེད་ཡ། ཁོ་ཆུང་ཆུང་སྒང་ནས་གོམས་གཤིས་ཤིག་སླེབས་ཀྱི་རེད་པ་ད། ང་ཚོ་དེ་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་དེ་འདྲ་འཁོར་ཅག་མ་རེད། སེམས་དེ་བརྩེ་བའི་བདག་ཉིད་དུ་གསུངས་ནའང་ང་རང་རྟག་ཏུ་སེམས་ཁྲལ་དང་དངངས་སྐྲག་རང་ཁོ་ན་དྲན་པ་མ་གཏོགས་གཞན་མི་དྲན་པར་འདུག་པས་རང་ཉིད་ཀྱི་རྒྱུད་ལ་ཡོན་ཏན་དེ་ཚང་བ་ཤེས་དཀའ་བས་ཇི་ལྟར་བྱས་ཏེ་རང་ཉིད་བརྩེ་བའི་བདག་ཉིད་དུ་ཤེས་ཐུབ། ད་ཁོ་སྐྱེ་མི་བག་ཆགས་བཟང་པོ་དེ་འདྲས་མེད་ད། ཡང་དམིགས་བསལ་རེ་རེ་མ་གཏོགས་གཞན་མང་ཆེ་ཆུང་ཆུང་སྒང་ལ་ང་ཚོ་གིས་དོ་སྣང་གང་མེད་པ། ཨེ་ནི་ཕ་མ་དང་རོགས་པ་ཚོས་ཨེ་ནི་ག་ལེ་ག་ལེ་ལ་ཅིག་བསླབ་བྱ་རུ་རྒྱབ་བྱས། འབུ་བསད་རྒྱུ་ཡོད་མ་རེད། ཅིག་བྱེད་རྒྱུ་ཡོད་མ་རེད། ཆུང་ཆུང་སྒང་ནས་བསླབ་བྱ་རུ་རྒྱབ་བྱས་འདུག་འགྲོ་བསྡད་རེད་པ། ཡིན་ནའི་གང་ལྟར་གང་ལྟར་མ་ཡི་བརྩེ་བ་ཟེར་ཡ་དེ་ང་ཚོ་རང་བཞིན་ལྷན་སྐྱེས་ཀྱི་ད་ཧ་ལམ་ཡོང་བསྡད་ཡ་ཅིག་རེད། ཞེས་མས་བུ་ལ་བརྩེ་བ། བུས་མ་ལ་བརྩེ་བ། དེ་འདྲའི་གི་བརྩེ་བ་དེ་ང་རང་ཚོའི་མི་ལུས་ཐོག་མ་བླངས་ནས་ད་མ་ཡི་མངལ་ནས་བཙས་མ་ཐག་ནས་བཟུང་བ་ཅིག་གིས་གཞན་ལ་བརྩེ་བ་བྱེད་ཡ། མས་བརྩེ་བ་བྱེད་ཡ། བརྩེ་བ་དང་དུ་བླང་ཡ། ད་ལྟ་དེ་འདྲ་དེ་ང་ཚོ་མངལ་སྐྱེས་ཕལ་ཆེར་རང་བཞིན་གྱིས་ཆགས་བསྡད་འདུག་ག། བྱས་ཙང་ཀ་ང་རང་ཚོ་ཆུང་ཆུང་སྒང་ནས་ཨེ་ནི་ཁོ་སྤྱི་ཚོགས་ཅིག་གི་ད་ནང་པའི་ལྟ་སྤྱོད་ལྟ་གྲུབ་རུ་ལྟ་སྤྱོད་ད་གྲུབ་མཐའ་ད་གང་ཤེས་དེ་ནང་པའི་སྤྱོད་པ་རུ་ཡོད་བསྡད་པ་དེ་ཚོ་གྲས་ཀྱིས་ཆུང་ཆུང་སྒང་ནས་ཕ་མས་སྤུ་གུ་ལ་ཡ་འབུ་མ་གསོད་ཟེར་བཟོ་འདྲ་བོ། འོ་འདུག་ཟེར་ནས་ཁོ་ཆུང་ཆུང་སྒང་ནས་གོམས་བསྡད་ཡ་ཅིག་ཡོང་གི་འདུག་ག། ད་བྱས་ཙང་མི་ལ་ཡ་རང་བཞིན་གྱིས་ཅིག་གཞན་ལ་བརྩེ་བ་ཟེར་ཡ་ཅིག་རང་བཞིན་གྱིས་ཕ་གིར་ཡོང་བསྡད་ཡ་ཅིག་གི་འབུ་ལྕེམ་དྲི་མ་དང་འབུ་དེ་འདྲ་ཡིན་ནའི་མ་གསོད། འཚེ་བ་མ་བྱེད་ཟེར་ནས་དེ་འདྲའི་གི་གོམས་གཤིས་ཅིག་ང་ཚོ་ཚང་མ་ལོག་ལ་ཡོད་བསྡད་པ་བཟོ་འདྲ་ཅིག་རེད་པ། དེ་འདྲ་རེད། སྤྲུ་གུ། སྤྲུ་གུ་ཆུང་ཆུང་ཅིག་ལ་ཡིན་ནའི་གཅིག་བུ་གའི་བརྩེ་བ་བྱེད་ཡག་མ་གསོད་ཡག་གཉིད་སྐྱིད་པོ་ཁུག་པའི་ཁ་ཐུག་ལ་དུག་སྦྲང་ཡོང་པ་ཡིན་ན་ཁ་སང་ངས་ལབ་ཡག་དེ་རེད། དུག་སྦྲང་ཅིག་འདུག་ཙིར་ཟེར་ཡོང་པ་ཡིན་ན་འདི་འདུག་ཟེར་ཡོང་གི་འདུག་བ། དེ་གཞན་རང་བཞིན་གྱིས་ང་རང་ཚོ་སྲོག་ཆགས་ལ་བརྩེ་བ་བྱེད་ཡག་འཚེ་བ་མི་བྱེད་ཡག་དེ་ང་ཚོ་ཆུང་ཆུང་སྒང་ནས་གོམས་གཤིས་ཡོད་པའི་བཟོ་འདྲ་ཅིག་རེད། ཡ། ད་བདག་པོ་རེད། ད་ཕལ་ཆེར་འགྲིག་མི་འགྲོ། ཨོ། ད་ང་ཚོ། ཨོ། བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་བྱས། དེ་གི་ཚར། བྱུང་མ་སོང་ངས། ཨ་ལས། ད་བྱས་ན་མཇུག་སྡོམ། ད་བྱང་ཆུབ་སེམས་དཔའི་སྡོམ་པ་གསུང་ཡག་ཅིག་ཡིན་ད། ད་དཔེ་ང་རང་ཆ་བཞག་ན་བྱང་ཆུབ་སེམས་དཔའི་སྡོམ་པ་ཉིན་རེ་བཞིན་དུ་བླང་གི་ཡོད་རེད། ད་ག་ནང་བཞིན་སྔགས་ཀྱི་སྡོམ་པ་ཉིན་རེ་བཞིན་དུ་བླང་གི་ཡོད། ད་དེ་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡག་ལ་ཡ། དེ་དངོས་སུ་ད་ཐུབ་པའི་དབང་པོས་བསྟན་བྱེད་ཀྱི་བསྡད་པ་རེད། ཨ་ནི་སོ་སོའི་སྒོམ་དོན་ལ་ཡ་བཅོམ་ལྡན་འདས། ཨ་ནི་མཚན་དང་དཔེ་བྱད་ཀྱིས་བརྒྱན་པའི་བཅོམ་ལྡན་འདས་སྐུ་ངོ་མ་དེ་ཡོད་བསམ་པ་བྱས། དེའི་མཐའ་འཁོར་ལ་ཡ་ཨ་ནི་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་ལ་སོགས་པ་འོ་དེ་འདྲ་འདྲ་བའི་ད་སྔོན་གྱི་རྒྱ་ནཱ་ལེནྡྲ་པའི་བྱང་ཆུབ་སེམས་དཔའི་མཁས་པའི་དབང་པོ་བྱང་ཆུབ་ཀྱི་སེམས་ཀྱི་བདག་ཉིད་འོ་དེའི་དེ་ཡོད་བསམ་པ་བྱས། ད་རང་ཉིད་དེ་དག་ལ་སྐྱབས་སུ་སོང་ནས། དེ་དག་གི་མཛད་པ་རྣམ་ཐར་ལ་ཁ་མིག་ཡར་ལྟ་བྱེད་མཁན་ཞིག་ཡིན་དུས་ཙང་ནས། ད་སྟོན་པ་བཅོམ་ལྡན་འདས་ནས་བཟུང་བ་ཅིག་གིས་ཨེ་ནི་སྔོན་གྱི་ཨེ་ནི་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་གྱད་དེ་གིས་ཆོས་ཉམས་བཞེས་གནང་ཡོང་དུས་ཙང་ནས་ཨེ་ནི་ཕྱི་སོ་ཐར་ནང་བྱང་སེམས་གསང་བ་གསང་སྔགས་ཟེར་ནས་དེ་འདྲ་གསུང་གི་ཡོད་རེད། ད་ང་རང་ཚོ་ཚང་མ་ལོ་ཨེ་ནི་ཅིག་སོ་ཐར་གྱི་རབ་བྱུང་གི་སྡོམ་པ་དང་ཁྱིམ་པའི་སྡོམ་པ། ཨ་ནི་དེ་འདྲའི་གི་ད་སོ་ཐར་གྱི་སྡོམ་པ་དེ་འདྲའི་ཡོད་བསྡད་པ་ཅིག་འདིའི་སྒང་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡང་ཅིག་བླངས་བྱས། འོ་ད་ད་ཨེ་ནི་རྩ་ལྟུང་18་ཉེས་བྱས་46་ད་དེའི་རིགས་ཤེས་པ་བྱས་ནས་ཨེ་ནི་རྩ་ལྟུང་18་ཉེས་པ་ཡོང་ཡག་ད་ཕལ་ཆེར་ཁག་པོ་དཀོན་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་རྩ་ལྟུང་18་དེ་ང་རང་ཚོས་ངས་དེ་གས་ལབ་ཡིན་ཡིན་བསམ་བྱུང་། བྱས་ནས་ད་གང་ལྟར་ཨེ་ནི་སེམས་པ་བཟང་པོ་བྱེད་ཡག་སུ་ལ་ཡིན་ནའི་ཕ་གིར་ཕན་འདོགས་ཡག་ཅིག་གི་མ་གཏོགས་ཅིག་གི་བསམ་ནག་བྱེད་ཡག་གནོད་པ་བྱེད་ཡག་གི་བསམ་བློ་ཁྱོན་ནས་མེད་པ་བྱས། ད་ད་རེས་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཨེ་ནི་ཅིག་སངས་རྒྱས་ཀྱི་བསྟན་པའི་གནད་འགག་བསླབ་བྱ་རུ་བྱེད་མཁན་གྱི་དགེ་བའི་བཤེས་གཉེན་དང་འཕྲད། ཨེ་ནི་ཐེག་ཆེན་གྱི་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་གཞུང་དེ་འདྲའི་མང་པོ་ཅིག་ང་ཚོ་མཇལ་རྒྱུ་ཡོད་རེད། དེ་འདྲ་ཡིན་དུས་ད་ད་རེས་ཨེ་ནི་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་ཨེ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་མཇལ་ནས་མཇལ་གོ་ཆོད་པ་ཅིག་ད་བྱེད་ཀྱི་ཡིན་བསམ་པ་ཅིག་གིས། པའི་སེམས་ཤུགས་བསྐྱེད་ནས་ད་ཨེ་ནི་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་གྱད་དེ་གིས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་ཨེ་ནི་རྩ་ལྟུང་ཉེས་བྱས་དེ་གྱད་དེ་ལ་ཇི་ལྟར་བསླབ་པ་ནང་བཞིན་བདག་གིས་ཀྱང་ཚུལ་བཞིན་དུ་སློབ་སྙམ་པའི་ཐོག་ནས་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ད་ཨེ་ནི་དེ་ཚིག་དེ་རྗེས་ཟློས་ཅིག་ཞུ་ཨ། ཨེ་ནི་ཙོག་ཙོག་ཅིག་ཞུ་ཡ། ཙོག་ཙོག་བྱས། ངས་དེ་ཁྱེད་རང་ཚོ་བྱང་སྡོམ་འབོག་ཆོག་བྱེད་ཀྱི་ཡོད་རེད། ང་རང་ཆ་བཞག་ན་བྱང་ཆུབ་ཀྱི་སེམས་ཉམས་ལེན་གྱི་མཐིལ་དུ་བཟུང་གི་ཡོད། བྱང་ཆུབ་སེམས་དཔའི་སྡོམ་པ་ཉིན་རེ་བཞིན་དུ་བླང་གི་ཡོད། དེ་འདྲ་ཡིན་དུས་ཨེ་ནི་ང་དེ་བྱང་ཆུབ་སེམས་དཔའི་སྡོམ་པ་ཨེ་ནི་སྡོམ་པའི་ཕན་ཡོན་ཤེས་པའི་སྒོ་ནས་ཚུལ་བཞིན་དུ་ཉམས་ལེན་བྱེད་མཁན་ཅིག་ད་ཆགས་བསྡད་ཡོད་རེད། འོ་ད་དེ་ཨེ་ནི་བླ་མ་རང་གིས་ཇི་ལྟར་གནང་བ་ནང་བཞིན་ང་རང་ཚོས་ཧུར་ཐག་པ་ཐག་བྱེད་ཀྱི་ཡིན་བསམ་པའི་ཐོག་ནས་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྒྱལ་བ་སྲས་དང་བཅས་པ་དཔང་པོ་ལ་བཞག་ནས་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་ལན་དང་པོ་གསུངས་ནས་ལན་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལན་གཉིས་སོང་ནས་ད་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི་ཚིག་རྐང་ཐ་མ་རྫོགས་པ་དང་ཨ་ནི་རང་གི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་བླ་མའི་རྒྱུད་ལ་ཇི་ལྟར་ག་འདྲ་ཞིག་ཡོད་པ་ནང་བཞིན་ཨ་ནི་རང་གི་རྒྱུད་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་ཐོབ་བྱུང་སྙམ་པ་སྡོམ་པ་སྐྱེས་སོང་སྙམ་པ་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྡོམ་པ་ཉིན་རེ་བཞིན་དུ་ད་དཀོན་མཆོག་གསུམ་ལ་བདག་སྐྱབས་སུ་མཆི་ཡག་གི་ཚིག་འདིའི་ཐོག་ནས་ཉིན་རེ་བཞིན་དུ་སྡོམ་པ་དེ་བླངས་བྱས་བྱེད་ཀྱི་ཡིན་ན། ཉིན་རེ་ཁ་ཐུག་ལ་བློ་བདེ་པོ་རུ་ཅིག་ད་ངས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་བསླབ་བྱ་འདི་ག་ཚོད་ཐུབ་ཐུབ་ཉམས་ལེན་བྱེད་ཀྱི་ཡོད་བསམ་པའི་ཐོག་ནས་དངོས་གནས་ཅིག་བློ་བག་ཕེབས་པོ་ཅིག་ཡོང་ཐུབ་ཡ། ཨ་ནི་ཁོ་ལོ་དང་ཟླ་བ་སྦྲེལ་འདུག་ཟིན་པའི་ཁ་ཐུག་ལ་དངོས་གནས་དྲང་གནས་ཀྱི་སེམས་སྐྱིད་པ། ལུས་བདེ་བ། ཨ་ནི་གྲོགས་པོ་མང་བ། ཡག་པོ་ཞེ་པོ་ཅིག་རེད་ཤག་འཛམ་གླིང་ཕལ་པའི་སྐད་ཆ་དང་མ་སོང་ནས་དངོས་གནས་དྲང་གནས་ཀྱི་འཛམ་གླིང་ཞི་བདེ་སྒྲུབ་མཁན་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཚང་མས་ཡིན་ན་ཧུར་ཐག་གནང་ཤོག་ཨ། ཨ་ནི་བྱང་ཆུབ་སེམས་དཔའི་རྩ་ལྟུང་18། བདག་བསྟོད་གཞན་སྨོད་ཆོས་གཏམ་མི་ལྡན་ཞིང་། བཤགས་ཀྱང་མི་ཉན་ཚིག་ཅན་སྤོང་བ་དང་། དཀོན་མཆོག་དཀོར་འཕྲོག་ཆོས་སྤོང་ངུར་སྨྲིག་འཕྲོག་ཟེར་ཡག་གི་རྩ་ལྟུང་18། ཨ་ནི་དཀོན་མཆོག་གསུམ་ལ་སུན་མི་ཕྱུང་། འདོད་པའི་སེམས་ཀྱིས་ཅི་གསུང་ཞུ། ཞེས་སོགས་ཀྱི་ཉེས་བྱས་46། འོ་དེ་ཡིན་དེ་ཕར་ཤེས་པ་བྱས། ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་ད་རྩ་ལྟུང་གིས་མ་གོས་པ་བྱེད་ཡ་གལ་ཆེན་པོ་རེད། ཨ་ནི་ཉེས་བྱས་ཀྱིས་མ་གོས་པ་བྱེད་ཡ་དེ་གལ་ཆེན་པོ་རེད། ཚང་མས་ཧུར་ཐག་གནང་ཤོག་ཨ། ཨ་ནི་ཐུགས་རྗེ་ཆེ། འོ་ཡ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། འོ་ཡ། ད་བྱས་ན། ད་ང་ཚོ་པར་རྒྱག་དགོས་མ་རེད་པས། རེད་པ། པར་རྒྱག་རེད་པ། ག་མཇལ་ཁ། 妙相品图。华山子大帝须弥世尊日月所若云云如火如火热云云足有心观想紫金多伊当古如拉那面的尼亚达亚美。唵，应声则三昧净无异，随所调示现幻化无有尽善。众愿如意宝，智见恩智上师海会中，我得猛利音，正气净邪一护，等金胛座尊，长寿衣装，百劫永君，西愿仁义，承办其家，法界遍弥，利益及其路，地震那勒。幻化云无数所，贪一贪嗔咒，现出一切本尊诸天众，我得猛一满正气金，咸于护主等顶胛，所尊长寿一。百劫永坚固，悉愿人与参半齐家。断真功德，恒愿共行业，尽孝终，皆海恒有喜，缅怀老矣。十地天中天，无边三十一。圣者众，我得猛利，一满正气金，咸于护等顶胛，所尊长寿一。庄百永坚固，悉愿人与参半齐家。此从三世间，必定解脱，殊胜寂静，清净珍宝，无漏不动，普现超尘相，三乘微妙，正法诸海。我得猛利，一满正气金，咸于护主等顶胛，所尊长寿一。永坚固，悉愿人与参半齐家。此摧坏三有，还轮坠落，永现前。第一智慧者，不离解脱，金刚智成一，名托圣者。僧伽众，我得猛利，一满正气金，咸于护等顶胛，所尊长寿一。庄百劫永坚，悉愿人与参半齐家。空行超度经于十林中，还现空乐，百智自由，协助成办，一切殊妙道，三经永空行众海会。我得猛利，一满正气金，咸于护主等顶胛，所尊长寿一。百劫永坚固，悉愿人与参半齐家。金刚持智法印，手印皆不离，精严法髻，维护教基，此教唯世尊，具智慧，普教大海众。我得猛利，一满正气，咸于护主等顶胛，所尊长寿。百劫永坚固，悉愿人与参半齐家。如是无极殊胜仪轨中，深心至恭敬启请礼，无作尊见辟支我等，启请咸于众生度护，阿王如上等顶胛，所尊三密不无边不衰退，尽力金刚常住上，境界大海不动恒坚。无边圣者种子事业，但见一条，唯业于肩上，饶益一切珍贵悲心者，即如悉人云而成办，愿具彼力。虚空非有尽，其实祥瑞恒解脱。广弘佛教法，寂照遍满菩提，有寂定莲华手，加持甘露流，皆恒成熟。我愿即如教奉行，供养清净，普现妙行，大海拯救。昔有诸佛，佛智自加持，缘起无诳智真谛。我以今增上意乐力，祈愿顺利，速办诸愿王。 喂，大家好，那我们等一下是先以比丘僧团来造像，比丘僧团来造，看我们这边的居士，左边的这边居士，请站起来往后退，请站起来往后。